Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཚན་པ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ཞུ་རྒྱུ་དང་། དམིགས་བསལ་དུ་བོད་དང་འཛམ་བུ་གླིང་ཡོངས་ལ་བཞུགས་པའི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་གཟིགས་མཁན་ཡོངས་ལ་བོད་ཀྱི་ལོ་གསར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཁྱེད་རྣམ་པར་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། གཤམ་ལ་ང་ཚོའི་གསར་འགྱུར་ལས་རིམ་ནང་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་དུ་གཞུང་འབྲེལ་ལོ་གསར་སྲུང་བརྩིས་མཚོན་པའི་བོད་ཕྱི་ནང་གཉིས་སུ་བོད་མི་ཚོས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་ཡོད་པ་དང་། འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་ཞུགས་ཏེ་བོད་དོན་དྲིལ་བསྒྲགས་གནང་བའི་སྐོར། ཨ་མི་རི་ཀའི་རྟོག་ཞིབ་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་རྒྱ་ནག་གིས་ཨ་མི་རི་ཀའི་སྤྱི་ཚོགས་ནང་གཙུག་ལག་སློབ་གྲྭ་དང་དྲ་རྒྱའི་བརྒྱུད་ལམ་སོགས་ཐབས་ལམ་སྣ་ཚོགས་བརྒྱུད་ཉེན་ཁ་བཟོ་བཞིན་ཡོད་ཅེས་གྲོས་ཚོགས་སུ་གསུངས་པའི་སྐོར། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཀོབ་ཛུ་མ་ལ་རང་གི་ཆབ་སྲིད་ཚོགས་པས་ཐག་གཅོད་བྱས་པ་ལྟར་འགན་དབང་ནས་རྩ་དགོངས་ཞུ་དགོས་པ་བྱུང་བ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་སྐར་རྩིས་གཞིར་བཟུང་བོད་ཟླ་དང་པོའི་ཚེས་1ཉིན་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དང་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེང་དུས་བོད་ཀྱི་ལོ་གསར་ནི་དགའ་སྟོན་གྱི་ལམ་ནས་མཐུན་སྒྲིལ་དང་གཅིག་སྒྲིལ་བཟོ་ཐུབ་པའི་དུས་ཆེན་ཞིག་ཆགས་ཡོད་པ་དང་། གནའ་དུས་བོད་རྒྱལ་ཁབ་ཀྱི་གཞུང་འབྲེལ་ལོ་གསར་ཡང་ལོ་གསར་འདི་ཆགས་ཡོད་པས། གཤམ་ལ་རྒྱ་གར་རྡ་རམ་ས་ལར་ས་བྱི་ལོའི་གཞུང་འབྲེལ་ལོ་གསར་སྲུང་བརྩི་ཞུས་པ་མཚོན། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཕྱི་ནང་གཉིས་ལ་ལོ་གསར་སྲུང་བརྩི་ཞུ་བཞིན་པའི་དགའ་སྟོན་གྱི་རྣམ་པ་ཕྱོགས་སྒྲིག་ཞུས་པ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་ལོ་ལྟར་སྔར་གྱི་སྲོལ་རྒྱུན་མི་ཉམས་རྒྱུན་འཛིན་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་གོང་ས་མཆོག་གི་བཞུགས་ཁྲི་དབུས་སུ་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་གཞུང་ཞབས་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་མཁན་བླ་དགེ་འདུན་པ་བཅས་ཀྱིས་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོར་གཏོར་གསོལ་གཟབ་རྒྱས་གནང་སྲོལ་ཡོད་པ་རེད། ལོ་གསར་སྐབས་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་སྟོན་པ་ཐུབ་པའི་དབང་པོ་དང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གུ་རུའི་སྐུ་བརྙན་གྱི་མདུན་དུ་ལོ་གསར་གྱི་སྡེར་ཁ་དང་ཁ་ཟས་སྣ་ཚོགས་ཀྱི་མཆོད་པ་ཕུལ་ཡོད་ཅིང་། ཚེས་1ཉིན་གཙུག་ལག་ཁང་གི་ནང་དུ་གཞུང་འབྲེལ་མཛད་སྒོ་ཚོགས་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སར་ལོ་གསར་ཚེས་1བཏང་བའི་རྣམ་པར་གཟིགས་རོགས་གནང་། ཡང་བོད་ཀྱི་རྒྱལ་ས་ལྷ་སར་ལོ་གསར་སྟ་གོན་བྱེད་བཞིན་པའི་གནམ་གང་ཉིན་མོར། བར་སྐོར་གླིང་དུ་དམག་མི་ཕོན་ཆེན་པོ་འགྲེམས་འཇོག་བྱས་པའི་བརྙན་ཐུང་འདི་ག་རླུང་འཕྲིན་ཁང་ལ་འབྱོར་སོང་། བརྙན་ཐུང་འདི་ནི་ཁམས་རོང་པོ་རབ་བརྟན་དགའ་ལྡན་གླིང་དགོན་པར་ལོ་གསར་དང་བསྟུན་ནས་ཆོས་ཀྱི་བྱེད་སྒོ་སྤེལ་བའི་ཟུར་ཞིག་རེད། བོད་ཟླ་དང་པོའི་ཚེས་1ཉིན་ནས་ལོ་གསར་འགོ་བཙུགས་པ་དང་། ཚེས་1ཉིན་བླ་མའི་ལོ་གསར་དང་། ཚེས་2ཉིན་རྒྱལ་པོའི་ལོ་གསར། ཚེས་3ཉིན་ཆོས་སྐྱོང་ལོ་གསར་ཞེས་གྲགས་ཤིང་། ཉུང་མཐར་ཚེས་1ནས་3བར་ཉིན་གསུམ་རིང་ལོ་གསར་གཏོང་སྲོལ་ཡོད་པ་དང་། ཁག་ཅིག་གིས་ལོ་གསར་ཚེས་1ནས་15བར་གཏོང་སྲོལ་ཡོད་པ་ལས། ལོ་གསར་གྱི་དུས་ཡུན་དང་རྒྱས་བསྡུས་སྣ་ཚོགས་ཤིག་གཏོང་སྲོལ་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་གསར་སྐབས་བོད་མི་རྣམས་ལ་འཚམས་འདྲི་གནང་འདུག། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་། གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་། ལོ་གསར་པ་དེས་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལོ་གསར་སྐབས་འཚམས་འདྲི་གནང་འདུག། བོད་རྒྱལ་ལོ་2145རབ་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་ནང་ལོགས་ལ་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། མདོར་ན་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པའི་ནང་དོན་ཕུན་སུམ་ཚོགས་པ་མང་པོ་ཅིག་རེད། དེ་ནི་དེ་འདྲའི་གི་ད་དུས་ཚོད་འདིའི་ཐོག་ནས་བསྟན་ཐུབ་ཡ་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་ཡོད་དུས། ཨ་ནི་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་སོ་སོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་བསྟན་ཐུབ་དགོས་ཡ་གལ་ཆེན་པོ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་མི་རབས་རྒན་པ་རྣམ་པས་མི་རབས་གཞོན་པ་དེ་ཚོ་ལ་ངོ་སྤྲོད་དང་རིག་གཞུང་དང་འབྲེལ་བ་དེ་དག་བརྒྱུད་སྟོན་གནང་ཐུབ་དགོས་ཡ། ནི་མཚམས་རེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ཙམ་མ་རེད། སྤྱི་ཚོགས་གཞན་པ་ནང་ལོགས་ལ་ཡང་དུས་སྟོན་དང་ལོ་གསར་སྲུང་བརྩི་ཞིག་དེ་འདྲའི་བྱེད་པའི་སྐབས་སུ་རིགས་གཅིག་གིས་ཆང་རག་ཚད་མེད་འཐུང་ཡ། རྒྱན་རྩེད་ཚད་མེད་བཙུགས་ཡ་ དེ་འདྲའི་རིགས་ཡོང་གི་རེད། དེ་འདི་དེ་ཚོ་གྲས་ལོ་གསར་སྲུང་བརྩི་གི་ཆ་ཤས་མ་རེད་ཟེར་ན་བཤད་ཐུབ་ཡ་ཅིག་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཚང་མས་བག་ཡོད་དང་གཟབ་ནན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག། འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་རྒྱ་ནག་ནས་ཨ་མི་རི་ཀར་འབྱོར་ནས་ཟླ་བ་ཁ་ཤས་ཕྱིན་པའི་རྗེས་སུ། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་ཞུགས་ཏེ་བོད་དོན་དྲིལ་བསྒྲགས་གནང་བ་དང་། གྲོས་ཚོགས་འཐུས་མི་ལྕམ་པེ་ལོ་སི་ཡིས་དོན་གྲུབ་དབང་ཆེན་ལགས་ཀྱི་ཆེད་དུ་དགའ་སྟོན་འདུ་འཛོམས་ཤིག་འཚོགས་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་མར་ཁི་རུ་བྷིའོ་གཙོས་བྱས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དབུ་བཞུགས་ཐོག་ནས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནང་དུ་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་པ་གི་ཉན་ཞིབ་ཀྱི་ཚོགས་འདུ་ཅིག་ཚོགས་སོང་ལ། དེའི་སྟེང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་སོགས་མཉམ་ཞུགས་གནང་སོང་། ཕྱི་ཟླ་2པའི་ཚེས་14ཉིན་གྱི་ཞོགས་པ་ཨ་རིའི་གྲོས་ཚོགས་ཀྱི་དམིགས་བསལ་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཐོག་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་དོན་ཤེས་རྟོགས་ཀྱི་གནས་ཚུལ་རྒྱུས་ལོན་བྱེད་ཕྱོགས། རྒྱ་ནག་གིས་རྒྱལ་སྤྱིའི་ནང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལ་གདོང་ལེན་བྱེད་ཕྱོགས་བཅས་དོན་ཚན་གསུམ་གྱི་ཐད་ལ་ཉན་ཞིབ་ཀྱི་ཚོགས་འདུ་བསྐོངས་ཏེ། དེའི་སྟེང་ཨ་རིའི་གྲོས་ཚོགས་ཀྱི་དམིགས་བསལ་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འཐུས་མི་མར་ཁི་རུ་བྷིའོ་དང་། ཚོགས་གཞོན་གྲོས་ཚོགས་འཐུས་མི་ཁི་རི་སི་སི་མི་ཐི། གྲོས་ཚོགས་འཐུས་མི་སི་ཊི་ཕ་ཌེན་སི། གྲོས་ཚོགས་འཐུས་མི་ཊེཌ་ལིའུ་བཅས་དབུ་བཞུགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་ལས་བྱེད་ཇི་ཙམ་ཕེབས་སོང་ལ། དེར་བོད་ནང་གི་གནས་སྟངས་དང་བོད་དོན་ཐབས་ཇུས་སྙན་སེང་ཞུ་མཁན་གཙོ་བོ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཁོངས་ཀྱི་བསྟན་འཛིན་རྡོ་རྗེ་ལགས། གཞན་ཡང་རྒྱལ་སྤྱིའི་ཐབས་ཇུས་ཉམས་ཞིབ་ཁང་གི་ཨེ་ཤ་ཡ་དང་ཉི་ཧོང་སྡེ་ཚན་གྱི་འགན་འཛིན་གཞོན་པ་མའེ་ཁལ་གྷི་རིན་གསུམ་རེད་འདུག། དེ་ཡང་གྲོས་ཚོགས་འཐུས་མི་མར་ཁི་རུ་བྷིའོ་ཡིས་དབུ་འབྱེད་གཏམ་བཤད་གནང་སྐབས། Another major international company is publicly, and in some cases shamelessly, apologizing to the PRC for some sort of misstep related to Tibet, the Dalai Lama, or otherwise sensitive issues. ཉེ་ཆར་འཇར་མན་གྱི་མར་སི་ཏི་སི་བན་ཛི་རླངས་འཁོར་བཟོ་ལས་ཁང་གིས་གོང་ས་མཆོག་གི་གསུང་གི་སྡོམ་ཚིག་ཅིག་རླངས་འཁོར་ཁྱབ་བསྒྲགས་བྱེད་བྱེད་ལ་བེད་སྤྱོད་བཏང་བའི་རྗེས། རྒྱ་ནག་གི་དྲ་ལམ་བརྒྱུད་དེ་ངོ་རྒོལ་བྱས་པ་དེར། བཟོ་ལས་ཁང་དེས་ངོས་ལེན་དང་དགོངས་སེལ་ཞུས་པ་དེ་ནི་ངོ་ཚ་དགོས་པའི་བྱ་སྤྱོད་ཅིག་ཡིན་པ་འདི་ལྟར། རྒྱལ་སྤྱིའི་ནང་གི་བརྡ་འཕྲིན་དང་དངོས་ཟོག་བཟོ་ཚོང་ཁང་ཁག་གིས་རྒྱ་ནག་ལ་བསྟུན་མཁས་བྱ་རྒྱུ་མང་དྲགས་པ་དང་། འདི་ཡིས་འགྲོ་བ་མིའི་ཐོབ་ཐང་དང་རིན་ཐང་གི་ལྟ་ཚུལ་ལ་དོ་ཕོག་འགྲོ་བཞིན་ཡོད་སྐོར་གསུངས་སོང་། ཡང་གྲོས་ཚོགས་འཐུས་མི་ཁི་རི་སི་སི་མི་ཐི་ཡིས་ཀྱང་རྒྱ་ནག་གི་ཤུགས་རྐྱེན་འོག་ཏུ་ཨ་མི་རི་ཀ་གི་བཟང་སྤྱོད་ཀྱི་རིན་ཐང་ཉམས་རྒུད་དུ་འགྲོ་བཞིན་པའི་ཐད་ལ་ཡང་གསུང་བཤད་གནང་སོང་། དེའི་རྗེས་དོན་གྲུབ་དབང་ཆེན་ལགས་ཀྱིས་རང་ཉིད་བཙོན་ཁང་དུ་ཡོད་པའི་སྐབས་ཀྱི་མྱོང་བ་དང་། རྒྱ་ནག་གིས་བོད་ཀྱི་ཆབ་སྲིད་བཙོན་པ་ཚོར་ལུས་སེམས་གཉིས་ཀྱི་ཐད་ནས་མནར་གཅོད་གཏོང་བའི་ཐོག་ལ་བསླུ་བྲིད་ཀྱི་བྱ་ངན་གང་མང་བརྩམས་བཞིན་པ། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེར་སྒྲོ་འདོགས་སྣ་ཚོགས་ཀྱི་ཡིག་ཆ་བཀྲམ་བཞིན་པ། རྒྱ་ནག་གཞུང་གིས་སྣ་མང་སྲིད་ཇུས་འོག་ཏུ་བོད་ཀྱི་རོང་འབྲོག་མང་ཚོགས་ཀྱི་འཚོ་གནས་ལ་དཀའ་ངལ་འཕྲད་བཞིན་པ། བོད་མི་ཚོར་ཁྲིམས་ཀྱི་ཁེ་དབང་ལོངས་སྤྱོད་མེད་པ་བཅས་ཀྱི་སྐོར་ནས་སྙན་སེང་ཞུས་སོང་། ད་ང་ཚོ་2008ལ་ཨ་ནི་འཇིགས་བྲལ་གློག་བརྙན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་བ། ཧམ་པ་བྱས་པ། བོད་ནང་ལ་ཆོས་དད་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་པ། ཡང་དོན་གྲུབ་དབང་ཆེན་ལགས་ཀྱིས། གོང་ས་མཆོག་དགུང་ལོ་མཐོ་བོར་སླེབས་པའི་དུས་ཚོད་འདི་ལ་ཨ་རིའི་གཞུང་གི་ངོས་ནས་བོད་དོན་རྒྱབ་སྐྱོར་ལ་གནད་འགག་ཅན་གྱི་རྣམ་འགྱུར་འཛིན་དགོས་སྐོར་ཡང་ཞུས་སོང་། གཞན་ཡང་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་། རྒྱལ་སྤྱིའི་ཐབས་ཇུས་ཉམས་ཞིབ་ཁང་གི་མའེ་ཁལ་གྷི་རིན་གཉིས་ཀྱིས་ཀྱང་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་སྐུ་འཚོ་བཞུགས་ཀྱི་སྐབས་སུ་རྒྱ་ནག་གིས་བོད་ཀྱི་གནད་དོན་སེལ་ཐབས་བྱ་རྒྱུ་ནི་གདམ་ག་ཡག་ཤོས་ཡིན་པའི་སྐོར་དང་། ཨ་མེ་རི་ཀས་བོད་ཀྱི་གནད་དོན་སེལ་བ་ལ་ཐབས་བརྒྱ་ཇུས་སྟོང་གི་ལས་དོན་མ་བསྐྱངས་པ་ཡིན་ན། རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་སོང་སྟེ་ཨ་མེ་རི་ཀའི་དཀའ་ངལ་ལྷག་མ་ལ་གདོང་ལེན་བྱ་དགོས་སྐོར་སོགས་ནས་གསུངས་སོང་། དེའི་རྗེས་གྲོས་ཚོགས་འཐུས་མི་ཚོས་རིམ་པ་བྱས་ཏེ་བོད་དོན་གྱི་ཕྱོགས་ལ་ཨ་མི་རི་ཀ་གི་གཞུང་འཛིན་དང་གྲོས་ཚོགས་ཀྱིས་ཐབས་ཇུས་གང་འདྲ་འཛིན་དགོས་མིན་དང་། བོད་མི་ཆབ་སྲིད་བཙོན་པ་ཚོར་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་མིང་བཟུང་ནས་གླེང་སློང་བྱས་པ་ཡིས་ཕན་གནོད་ག་རེ་བྱུང་གི་ཡོད་མེད། བོད་རྒྱ་གྲོས་མོལ་བསྐྱར་གསོ་ལ་ཐབས་ལམ་གང་ཡོད་མེད་སོགས་ཀྱི་སྐོར་ནས་དྲི་བ་གནང་བ་དང་། བོད་དོན་སྙན་སེང་ཞུ་མཁན་ཚོས་དྲིས་ལན་གནང་བ་སོགས་ཐེངས་འདིའི་ཉན་ཞིབ་ཚོགས་འདུ་ལ་དོ་སྣང་དང་གཟབ་ནན་ཆེན་པོ་བྱས་སོང་། དོན་གྲུབ་དབང་ཆེན་ལགས་ཨ་རིའི་ནང་འབྱོར་བའི་རྗེས་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་ཉན་ཞིབ་ཀྱི་ཆ་ཤས་བླངས་པ་ཐེངས་དང་པོ་ཡིན་པ་དང་། ཁོང་གིས་དེ་རིང་གི་ཉན་ཞིབ་ཚོགས་འདུའི་སྐོར་མཐོང་ཐོས་མྱོང་ཚོར་གྱི་སྐོར་ངོ་སྤྲོད་གནང་དོན། ད་ལྟ་ཅང་གི་དགའ་བོ་བྱུང་སོང་། དངོས་གནས་གྲོས་ཚོགས་ཀྱི་བྱུང་འཐུས་མི་ཡང་མང་པོ་ཡོང་གི། དེ་ནས་ལས་བྱེད་པ་དུ་མི་མང་ཡོང་གི། དེ་གི་ད་ཤེས་གི་འོག་གི་ཐོག་ཤེས་གི་ཐོག་ན་ཡོང་གི། ལྷག་པར་དུ་ད་འཇིགས་བྲལ་གློག་བརྙན་ནང་གི་ཅིག་མི་ཚང་མ་གི་སྐད་ཆ་བཤད་ནི་དེར་དེ་ཁུ་ཆོ་ད་ཚང་མ་གི་རིག་ཡོད་ནི་དུ་མོ་ཟིག་རེད། ད་དེ་གི་ཁུ་ཆོ་ཤེས་གི་དོ་སྣང་འདྲ་མོ་ཤེས་གི་ཡོད་གི། ད་ང་རང་གི་ཚང་ན་ད་ས་ནང་ནས་ཅིག་ཡོད་ནོ་རང་གི་ཤེས་ནོ་དེ་ཚང་མ་ད་གང་ཐུབ་ཐུབ་ངའི་ཐོག་ལ་ཅིག་ཡོང་ནོ་གི་རྒྱུ་མཚན་ཚང་མ་ངས་གང་ཐུབ་ཐུབ་ཅིག་བཤད་ཐུབ་སོང་བསམ་སོང་། གཞན་ཡང་ཚེས་14ཉིན་གྱི་ཉིན་གུང་གི་རྗེས་སུ་ཨ་མེ་རི་ཀའི་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མིའི་འགོ་ཁྲིད་དང་གྲོས་ཚོགས་འཐུས་མི་ལྕམ་ནན་སི་ཕི་ལོ་སི་ལགས་ཀྱིས་དོན་གྲུབ་དབང་ཆེན་ལགས་ལ་གྲོས་ཚོགས་ཀྱི་ལས་ཁུངས་སུ་སྣེ་ལེན་གསོལ་སྟོན་བཤམས་ཡོད་པ་རེད། དེའི་སྟེང་དུ་ཨ་རིའི་གྲོས་ཚོགས་འཐུས་མི་མེག་གོ་ཝན་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། ཨོ་བྷ་མ་གཞུང་འཛིན་སྐབས་ཀྱི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝེལ། གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་འཐུས་ཚབ་བཅས་གནད་ཡོད་མི་སྣ་ཕེབས་ཏེ། དོན་གྲུབ་དབང་ཆེན་ལྟ་བུའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་དངོས་སུ་བཙན་པོའི་ལག་འོག་ནས་ཐར་ཏེ་ཨ་རིའི་རང་དབང་གི་ཡུལ་གྲུ་འདིར་ཕེབས་ཐུབ་པ་བྱུང་བ་དང་། ཁོང་ཉིད་བོད་ནང་གི་བོད་མིའི་ཕོ་ཉ་ལྟར་ཕེབས་པ་ལ་དགའ་ཚོར་ཆེན་པོ་སྐྱེ་གཞི་ཞིག་ཡིན་པ་གི་སྐོར་སོགས་གསུངས་ཡོད་པ་རེད། ཉེ་ཆར་ཨ་རིའི་གྲོས་ཚོགས་སུ་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་དང་ཐད་ཀར་འབྲེལ་བ་ཡོད་པའི་ལས་ཁུངས་ཁག་གི་འགོ་ཁྲིད་རྣམས་ཕེབས་ཏེ་ཉན་ཞིབ་ཐོག་ལན་འདེབས་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་ཐབས་ལམ་སྣ་ཚོགས་བེད་སྤྱོད་བཏང་སྟེ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཆགས་རྒྱུའི་འབད་བརྩོན་བྱེད་བཞིན་པ་དང་། ལྷག་པར་དུ་ཨ་མི་རི་ཀར་ཕྱོགས་མང་པོ་ནས་ཉེན་ཁ་ཆགས་ཡོད་ཅེས་ནན་བཤད་གནང་འདུག FBI་འམ་དབུས་རྟོག་ཞིབ་ལས་ཁུངས་ཀྱི་འགན་འཛིན་ཁྲིས་ཊོ་ཕར་རེ་ཡིས་ཡོངས་གྲགས་སུ་གྱུར་བའི་ལྟ་ཚུལ་ཡོད་པ་སྟེ། རྒྱ་ནག་གིས་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཆགས་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་དང་འབྲེལ། རྒྱ་ནག་ནི་ཨ་མི་རི་ཀར་གཞུང་དང་གཞུང་བར་ཉེན་ཁ་ཆགས་ཡོད་པ་མ་ཟད། སྤྱི་ཚོགས་ལ་ཡང་ཉེན་ཁ་ཆགས་ཡོད་པར་བརྟེན། སྤྱི་ཚོགས་རིམ་པའི་སྒོ་ནས་རང་སྲུང་བྱེད་དགོས་ཅེས་ལམ་སྟོན་མཛད་འདུག་བདུན་ཕྲག་འདིར་གྲོས་ཚོགས་གོང་མའི་གསང་བའི་ཚོགས་ཆུང་གི་ཚོགས་མིའི་མདུན་དུ། ཨ་མི་རི་ཀའི་FBI་དང་CIA། NSA་བཅས་ཨ་མི་རི་ཀའི་རྒྱལ་ཁབ་ཕྱི་ནང་གི་གསང་བ་དང་རྟོག་ཞིབ་ལས་དོན། བདེ་འཇགས་སྲུང་སྐྱོབ་ལས་ཁུངས་བཅས་ཀྱི་འགོ་ཁྲིད་མཐོ་ཤོས་རྣམས་ཀྱིས་བདེན་དཔང་གནང་སྟེ། གནད་དོན་གལ་ཆེན་ཐད་ལ་གཞུང་འབྲེལ་ལྟ་ཚུལ་གསུངས་པའི་སྐབས་སུ། རྒྱ་ནག་གི་ཉེན་ཁ་ཇི་ཙམ་ཁྱབ་ཡོད་པའི་ཐད། FBI་འམ་དབུས་རྟོག་ཞིབ་ལས་ཁུངས་ཀྱི་འགན་འཛིན་ཁྲིས་ཊོ་ཕར་རེ་ཡིས། རྒྱ་ནག་གིས་ཐབས་ལམ་འདྲ་མིན་བརྒྱུད་ཨ་མི་རི་ཀའི་དམག་སྡེ་དང་དཔལ་འབྱོར། རིག་གཞུང་། འཛམ་གླིང་ཁྱོན་ཡོངས་ལ་གནས་ཚུལ་ཁྱབ་སྤེལ་གྱི་ནུས་པ་ཉམས་ཉེས་གཏོང་ཐབས་བྱེད་ཀྱི་ཡོད་པ་དེ་ཡང་རྒྱ་ནག་གཞུང་གི་སྒྲིག་འཛུགས་ཁོ་ན་མ་ཡིན་པར་བརྒྱུད་ལམ་སྣ་ཚོགས་བསྟེན་གྱི་ཡོད་རེད་ཅེས་གསུངས་འདུག་གྲོས་ཚོགས་འཐུས་མི་མཱ་ཁོ་རུ་པིའོ་ཡིས་རྒྱ་ནག་གིས་ཨ་མི་རི་ཀ་རྒྱབ་ཏུ་བསྐྱུར་ཏེ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་དང་པོ་བཟོ་རྒྱུའི་འཆར་གཞི་ཡོད་པའི་སྐོར་གསུངས་པ་བཞིན། རྒྱལ་ཡོངས་སྲུང་སྐྱོབ་ལས་ཁུངས་ཀྱི་འགན་འཛིན་ཌན་ཁོ་ཚ་གིས་བསམ་ཚུལ་དེ་ལ་མོས་མཐུན་གནང་བའི་ཐོག་རྒྱ་ནག་གིས་དེའི་ཕྱོགས་སུ་འབད་བརྩོན་བྱེད་བཞིན་ཡོད་པ་ནི་ཐེ་ཚོམ་མི་དགོས་པ་ཞིག་ཡིན། ཁོང་ཚོས་རྣམ་དཔྱོད་ལྡན་པའི་ཐབས་ལམ་བེད་སྤྱོད་གཏོང་སྟེ། རྒྱ་ནག་མངའ་ཁུལ་གྱི་ཕྱི་ལོགས་ལ་ཡང་འབད་བརྩོན་བྱེད་བཞིན་ཡོད་རེད་ཅེས་གསུངས་འདུག The use of non-traditional collectors, especially in the academic setting, whether it's professors, scientists, students. འགན་འཛིན་རེ་ཡིས་རྒྱུན་ལྡན་མིན་པའི་ཐབས་ལམ་གྱི་དཔེ་མཚོན་གཅིག་ནི། ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་ནང་དགེ་རྒན་དང་ཚན་རིག་པ་སློབ་ཕྲུག་ཁྲོད་རྒྱ་ནག་གི་ཆེད་དུ་གསང་བའི་གནས་ཚུལ་མཁོ་བསྡུ་བྱེད་མཁན་ཡོད་པ་དང་། གཙུག་ལག་སློབ་གྲྭའི་ཞིབ་འཇུག་དང་ཤེས་ཡོན་ཡར་རྒྱས་གཏོང་ཆེད་གུ་ཡངས་ཀྱི་ཁོར་ཡུག་ཡོད་པ་དེ་རྒྱ་ནག་གིས་བེད་སྤྱོད་ལོག་པ་གཏོང་གི་ཡོད་རེད་ཅེས་བརྗོད་འདུག་ཨ་རིའི་གཙུག་ལག་སློབ་གྲྭ་ཁག་ཏུ་Confucius Institute་འམ་ཁུང་ཙི་བསྟི་གནས་ཁང་བཙུགས་པ་བརྒྱུད། རྒྱ་སྐད་སློབ་ཁྲིད་བྱས་པ་དང་མཉམ་དུ་རྒྱ་ནག་གཞུང་འབྲེལ་དྲིལ་བསྒྲགས་བྱས་པ། དགེ་རྒན་དང་སློབ་ཕྲུག་ཚོའི་སྨྲ་བརྗོད་རང་དབང་ལ་ཡང་ཚོད་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད། ཉམས་ཉེས་གཏོང་རྒྱུའི་ཐབས་ལམ་གཞན་གཅིག་ནི་དྲ་རྒྱའི་ལྐོག་འཛུལ་གྱི་ཐབས་ཇུས་ལག་བསྟར་དེ་ཡིན་པ། གྲོས་ཚོགས་ཀྱི་ཉན་ཞིབ་སྐབས་གསལ་སྟོན་བྱས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཀོབ་ཛུ་མ་ལ་རང་གི་གཞུང་འཛིན་ཆབ་སྲིད་ཚོགས་པའི་རྩ་དགོངས་ཞུ་དགོས་པའི་ཁྱབ་བསྒྲགས་སྔོན་དུ་བཏང་བ་ལྟར། སྲིད་འཛིན་གྱི་འགན་དབང་ནས་རྩ་དགོངས་ཞུས་ཡོད་པ་དང་། སྲིད་དབང་ལག་ཏུ་ཡོད་སྐབས་ཁོང་གིས་ལྐོག་ཟ་བྱས་པ་དང་སྤྱི་དངུལ་སྒེར་གཅོད་བྱས་པའི་རྙོག་དྲ་ལྷག་ཡོད་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་འདིའི་ནང་ལྷོ་ཨ་ཧྥེ་རི་ཀའི་ཆབ་སྲིད་ལ་ས་ཡོམ་ཧ་ཅང་གི་ཆེན་པོ་ཞིག་བྱུང་འདུག་ཐོག་མར་ཡུན་རིང་ཨ་ཧྥེ་རི་ཀའི་ནང་གི་རྒྱལ་ཁབ་ཆེ་ཤོས་འདིའི་སྲིད་འཛིན་སྐུ་ཞབས་ཇེ་ཁོབ་ཛུ་མ་གིས་སྲིད་འཛིན་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་དང་། ཡང་ཁ་སང་སྐུ་ཞབས་ར་མ་ཧྥ་ས་གྲོས་ཚོགས་ཀྱིས་ཡུལ་དེའི་སྲིད་འཛིན་ལ་འོས་འདེམས་བྱས་འདུག་སྐུ་ཞབས་ཇེ་ཁོབ་ཛུ་མ་ནི་དེ་སྔ་སྐུ་ཞབས་ནེལ་སན་མན་ཌེ་ལ་དང་མཉམ་དུ་ལྷོ་ཨ་ཧྥེ་རི་ཀའི་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་ལ་འཐབ་རྩོད་ཡུན་རིང་གནང་མཁན་གྱི་དཔའ་བོ་ཞིག་ཡིན་ན་ཡང་། ཁོང་སྲིད་འཛིན་ལ་འོས་འདེམས་བྱུང་བའི་རྗེས་ཀྱི་འདས་པའི་ལོ་8་ཙམ་རིང་གཞུང་ནང་ལྐོག་ཟ་རུལ་སུངས་དང་ཀུན་སྤྱོད་རྙོག་གླེང་གཅིག་རྗེས་གཉིས་མཐུད་ཀྱིས་བྱུང་ཡོད་པ་མ་ཟད། ལྷོ་ཨ་ཧྥེ་རི་ཀར་རྒྱལ་སྤྱིའི་ཐོག་ཁྱོན་ཡོངས་ནས་ལྟ་ཚུལ་ཇེ་སྡུག་ཏུ་ཕྱིན་ཡོད་པ་སོགས་ཀྱིས། མཐར་གཟའ་འཁོར་འདིའི་ནང་ཕྱོགས་འགལ་སྲིད་དོན་ཚོགས་པའི་ངོ་རྒོལ་གཅིག་པུ་མ་ཡིན་པར། སྐུ་ཞབས་ཇེ་ཁོབ་ཛུ་མ་ཁོང་རང་ཉིད་ཀྱི་ལྷོ་ཨ་ཧྥེ་རི་ཀའི་སྲིད་དོན་ཚོགས་པ་འདིས་ཁོང་སྲིད་འཛིན་ནས་དགོངས་པ་མ་ཞུས་ཚེ། གྲོས་ཚོགས་ནང་གྲོས་ཆོད་བཞག་སྟེ་ཁོང་ཕྱིར་འབུད་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པས། སྲིད་འཛིན་ཇེ་ཁོབ་ཛུ་མ་གིས་དགོངས་པ་མ་ཞུས་ཐབས་མེད་བྱུང་ཡོད་པ་རེད། It is now public knowledge that the National Executive Committee of the ANC ད་ནི་མི་ཚང་མས་ཤེས་གསལ་ལྟར། ངའི་སྲིད་དོན་ཚོགས་པས་ང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ལས་གནས་ནས་དགོངས་པ་ཞུ་རྒྱུའི་ཐག་གཅོད་བྱས་ཡོད་པས། དུས་ཚོད་དེ་རང་ནས་བཟུང་བྱས་ང་དགོངས་པ་ཞུ་རྒྱུ་ཡིན་ཅེས་གསལ་བསྒྲགས་བྱས་ཡོད་པ་རེད། སྐུ་ཞབས་ཛུ་མ་སྲིད་འཛིན་ནས་དགོངས་པ་ཞུས་པའི་རྗེས། ཁ་སང་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱིས་སྲིད་དོན་ཚོགས་པ་དེའི་འགོ་ཁྲིད་སྐུ་ཞབས་རོ་མ་ཧྥ་ས་སྲིད་འཛིན་ལ་འོས་འདེམས་བྱས་ཡོད་པ་རེད། We will continue with this legacy of fighting corruption རྒྱབ་སྐྱོར་བྱེད་མཁན་གྱི་མི་ཚོགས་ཀྱི་མདུན་དུ་གསར་དུ་སྲིད་འཛིན་ལ་བསྐོ་གཞག་བྱས་པའི་སྐུ་ཞབས་རོ་མ་ཧྥ་ས་གིས། ཁོང་ནས་དེ་སྔ་སྐུ་ཞབས་ནེལ་སན་མན་ཌེ་ལ་གི་དགོངས་པ་བཞིན་ལྷོ་ཨ་ཧྥེ་རི་ཁའི་མཚན་སྙན་དེ་བསྐྱར་གསོ་བྱེད་རྒྱུ་དང་། ལྷག་པར་དུ་གཞུང་གི་འགོ་ཁྲིད་ནང་ལྐོག་ཟ་རུལ་སུངས་བྱེད་པའི་གོམས་གཤིས་ངན་པ་དེ་རྩ་མེད་བཟོ་རྒྱུ་ཡིན་པའི་དམ་བཅའ་བཞག་འདུག། གཤམ་ལ་བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོ་ནས་རྒྱལ་ཡོངས་གྲོས་ཚོགས་ཀྱི་གདན་ཐོབ་ཆེད་དུ་ཨབ་ཏབ་ཀརྨ་སིང་པུ་རི་ཝལ་གྱིས་འགྲན་བསྡུར་བྱེད་རྒྱུ་ཁྱབ་བསྒྲགས་བྱས་ཟིན་ཡོད་པ་རེད། ཁོང་ནི་ཨ་མི་རི་ཀར་སྐྱེས་པའི་གཞོན་སྐྱེས་ཤིག་ཡིན་པ་དང་། པ་ཕ་རྒྱ་གར་བ་དང་ཨ་མ་བོད་པ་རེད་འདུག། ཨབ་ཏབ་ཀྱིས་སྡིངས་ཆའི་སྟེང་དུ་རང་ཉིད་ཕྱི་མི་གནས་སྤོ་བའི་བུ་ཕྲུག་ཡིན་པ་དང་། ལྷག་པར་དུ་ཁོང་གི་ཨ་མ་ལགས་ཀྱིས་རི་བོ་ཧི་མ་ལ་ཡ་བརྒལ་ནས་བོད་ནས་རྒྱ་གར་དུ་སྐྱབས་བཅོལ་གྱི་མི་ཚེ་དཀའ་ངལ་ཆེན་པོ་འཕྲད་པ་དྲན་གསོ་གནང་མཁན་ཞིག་རེད་འདུག། ཁོང་གི་ཨ་མ་ལགས་ནི་ཁམས་སྡེ་དགེ་ནས་ཡིན་པ་དང་། ལོ་ཤས་སྔོན་ཨབ་ཏབ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་སུ་ཁོ་རང་གི་སྤུན་མཆེད་ཐུག་འཕྲད་ཆེད་དུ་ཕྱིན་འདུག། བལ་ཡུལ་གྱི་གཞུང་འཛིན་མནའ་འབྲེལ་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་དང་འོས་སྦྱོར་ཡོད་པའི་ཐོག་ཀེ་པི་ཤར་མ་ཨོ་ལི་སྲིད་བློན་གསར་པར་བདམས་ཡོད་པ་རེད། གཟའ་ཕུར་བུའི་ཉིན་དེ་སྔའི་སྲིད་བློན་ཤེར་བྷ་ཧ་དུར་དུ་པ་ཡིས་འོས་བསྡུའི་གྲུབ་འབྲས་གཏན་འབེབས་བྱས་པ་ལྟར་འགན་དབང་ནས་རྩ་དགོངས་ཞུས་ཤིང་། म केपी शर्मा ओली मुलुक र जनताप्रति पूर्ण वफादार रही। གཟའ་ཕུར་བུའི་ཉིན་སྲིད་བློན་གསར་པ་ཀེ་པི་ཤར་མ་ཨོ་ལི་ཡིས་སྲིད་འཛིན་བྷན་ཌ་རི་ཡི་མདུན་དུ་མནའ་སྐྱེལ་དམ་འབུལ་ཞུས་ཡོད་པ་དང་། རྒྱ་ནག་ལ་འབྲེལ་ལམ་བཟང་པོ་གཉེར་མཁན་སྐུ་ཞབས་ཨོ་ལི་ཡིས་སྲིད་བློན་གྱི་འགན་བཞེས་པ་ཐེངས་གཉིས་པ་དེ་ཆགས་བཞིན་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ལས་རིམ་ཞིབ་ཕྲ་གཟིགས་ཐུབ་ཀྱི་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་རིའི་རླུང་འཕྲིན་ཁང་གི་དྲ་ནང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ལོ་གསར་བཟང་། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་1་སྟེ་ལོ་གསར་ཚེས་1་གི་ཉིན་མོ་འདིར་གཞིས་བྱེས་བོད་མི་ཡོངས་དང་ལྷག་པར་དུ་དྲ་ནང་གི་བོད་མི་ཡོངས་ལ་གནམ་ལོ་གསར་བའི་ནང་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དྲ་ནང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ནང་གི་གནས་ཚུལ་ངོ་སྤྲོད་ཞུ་ས་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཨ་རིའི་ནིའུ་ཡོག་གི་ཁོངས་སུ་བཞེངས་འཆར་ཡོད་པའི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་གི་མཚན་ཐོག་ཏུ་དཔེ་མཛོད་དང་འགྲེམས་སྟོན་ཁང་གསར་བཞེངས་བྱེད་བཞིན་ཡོད་པ་དེའི་ཁོངས་སུ་མི་སུ་ཡིན་ན་ཡང་མཉམ་ཞུགས་དང་ཚོགས་མི་རུ་འགྱུར་ཐུབ་ཀྱི་ཡོད་པ་སོགས་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་ལས་འཆར་འདིའི་ནང་དུ་དྲ་ལམ་བརྒྱུད་དེ་བསོད་ནམས་བཟང་པོ་གི་ཆ་ཤས་མཉམ་དུ་ལེན་ཐུབ་པ་གི་གཏམ་བཟང་ཞིག་འདུག། རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་ཞེས་པའི་དྲ་ཚིགས་འདིའི་ནང་དུ་གོང་ས་ཏཱ་ལའི་བླ་མའི་མཚན་ཐོག་ནས་བཞེངས་འཆར་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་དེའི་སྐོར་གྱི་ཡིག་ཆ་དང་མ་དཔེ། ལས་འཆར་སོགས་ཚང་མ་ལྟ་ཀློག་བྱ་ཐུབ་པ་ལས་གཞན་ཡང་དྲ་ཚིགས་འདིའི་འགྲེམས་སྟོན་དང་དཔེ་མཛོད་ནང་གི་Contribution་ཞེས་པའི་སྡེ་ཚན་འདི་བརྒྱུད་དེ་ཁྱེད་ཉིད་ས་གནས་གང་དུ་ཡོད་ཀྱང་ལས་གཞི་འདིར་དྲ་ལམ་བརྒྱུད་དེ་ཞལ་འདེབས་ཕུལ་ཐུབ་པ་དང་། ཡང་ལས་གཞི་འདིའི་ཚོགས་མིར་འགྱུར་འདོད་ན་ཡང་ཚོགས་མིའི་རིམ་པ་ལྟར་ཆ་རྐྱེན་དང་གོ་རིམ་ཆ་ཚང་དྲ་ཚིགས་འདིའི་ནང་དུ་གསལ་བཤད་གནང་འདུག། གཞན་ཡང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་གནས་ཀྱི་ཐོག་ཏུ་བོད་ཡིག་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གྱི་འབྲེལ་ཐོགས་ཇེ་མང་དུ་འགྲོ་བཞིན་པ་གི་ནང་དུ། ཉེ་ཆར་Twitter་དྲ་ངོས་སུ་རྒྱལ་བ་རིན་པོ་ཆེ་ཞེས་བྲིས་པའི་མཚན་གནས་ཀྱི་ཐོག་ཏུ་འབྲེལ་ཐོགས་ཅིག་སྒོ་འབྱེད་བྱས་འདུག། དེའི་ནང་དུ་གོང་ས་མཆོག་གི་གསུང་གི་དུམ་བུ་སྟབས་བདེ་ཐུང་ཐུང་ངང་འགྲེམས་སྤེལ་བྱེད་བཞིན་འདུག། དེ་ནས་དེ་རིང་བོད་ཀྱི་ལོ་གསར་ཚེས་1་གི་ཉིན་མོ་འདི་ལ་དྲ་ནང་གི་བོད་ཀྱི་ལེ་ཚན་ཡིན་ན་ཡང་དྲ་ནང་གི་བོད་མི་དང་འབྲེལ་བ་གི་ལས་རིམ་དམིགས་བསལ་བ་ཞིག་བཟོས་ཏེ། དེའི་ནང་དུ་དྲ་ལམ་གྱི་བོད་མི་ཟིན་བྲིས་པ་དང་དྲ་ཚིགས་སྐད་གྲགས་ཅན་ཚོའི་བདག་པོ། རྩོམ་པ་པོ་བཅས་བོད་ཕྱི་ནང་གཉིས་ནས་གདན་འདྲེན་ཞུས་ཡོད། བོད་ཀྱི་རྩོམ་པ་པོ་སྐད་གྲགས་ཅན་འཇམ་དབྱངས་ནོར་བུ་དང་དབྱིན་ཡིག་ནང་གི་བོད་ཀྱི་རྩོམ་པ་པོ་སྡོམ་པ་ཚེ་རིང་དབང་མོ། ཡང་སྙན་ངག་པ་དང་སྒྱུ་རྩལ་བ་ཕུལ་བྱུང་བསོད་ནམས་ལགས། རི་མཐོ་ས་གཙང་ཞེས་པའི་བོད་ནང་གི་སྒྱུ་རྩལ་རྩོམ་རིག་མང་པོ་དབྱིན་ཇིའི་ནང་བསྒྱུར་སའི་རྩོམ་སྒྲིག་པ་བདེ་ཆེན་སྤེན་པ་ལགས། བོད་ཀྱི་སྙན་ངག་པ་སྐད་གྲགས་ཅན་ལྗང་བུ། རྒྱ་ཡིག་ནང་བོད་ཀྱི་རིག་གནས་དྲ་བ་སྤེལ་ཏེ་རྒྱ་ཡིག་བེད་སྤྱོད་གཏོང་མཁན་གྱི་བོད་པའི་ན་གཞོན་ཚོའི་མཉམ་འཛོམས་གནང་ས་གསར་འཛུགས་གནང་མཁན་དབང་ཕྱུག་ཚེ་བརྟན་ལགས་བཅས་གདན་འདྲེན་ཞུས་ཡོད། ད་ཐེངས་འདིར་དྲ་ནང་གི་བོད་ཀྱི་ལེ་ཚན་གྱིས་ཁོང་རྣམ་པ་ལ་ང་ཚོའི་བོད་ཀྱི་ལོ་གསར་ཞེས་བཤད་ཡོང་དུས་སྐབས་ལ་ང་ཚོའི་བསམ་བློ་ནང་ལ་ཐོག་མ་ག་རེ་འཁོར་གྱི་ཡོད་པ་གི་སྐོར་ནས་ཐུན་མོང་གི་ཐོག་བཀའ་འདྲི་ཞུས་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལོ་གསར་ཟེར་ན་ཅིག་ང་རང་ལ་མཚོན་པས་ན་ཨ་ནི་ཕྲུ་གུ་གི་དྲན་པ་འདྲ་པོ་ཅིག་ཆགས་ཀྱི་འདུག། ད་ཕྲུ་གུ་ཡིན་དུས་ཅིག་ད་ལོ་གསར་སླེབས་འགྲོ་ཡོད་རེད་ཟེར་ན་ཉི་མ་དེ་ཚོ་གྲངས་ཀ་རྒྱབ་རྒྱབ་རྒྱབ་བྱས་ཞེ་དྲག་ཅིག་སྒུག་ཡ་ཡོད་པ་ཅིག་བྱས། ཨ་ནི་ལོ་གསར་སླེབས་པ་དང་ཅིག་ཁ་ལག་ཞིམ་པོ་དང་དེ་དུག་ལོག་གསར་པ་དང་དེ་སྣང་བ་སྐྱིད་པོ་དེ་འདྲ་ཞེ་དྲག་ཡོད་པ་འདྲ་པོ་ཅིག་བྱས། ཡང་ད་ལོ་གསར་སླེབས་ནས་ཨ་ནི་ད་ལོ་ལོ་གསར་པ་འདི་ནང་ལ་ཨ་ནི་ཅིག་ད་ ད་ཅིག་ལམ་འགྲོ་རྒྱུ་ཡ་དང་ཨ་ནི་ཅིག་སོ་སོ་ཅིག་མ་འོངས་པ་ག་རེ་ག་རེ་བྱ་ཅིག་འཆར་གཞི་བཟོ་ཡ་འདྲ་པོ་དང་སོ་སོ་རེ་བ་དང་སྨོན་ལམ་རྒྱབ་ཡ་འདྲ་པོ་དེ་འདྲའི་ཅིག་ཡང་མ་འོངས་པ་ལ་རེ་བ་རྒྱབ་ཡ་འདྲ་པོ་ཅིག་ཆགས། ད་སོ་སོ་ག་ལེ་ག་ལེ་ཅིག་ཆེན་པོ་ཆགས་ཡོང་དུས་ཨ་ནི་ཅིག་ལོ་གསར་དེ་ག་ལེ་ག་ལེ་སོ་སོ་དང་ཐག་རིང་རུ་འགྲོ་བ་འདྲ་པོ་ཅིག་ཆགས། ལྷག་པར་དུ་མིའི་ལུང་པ་སླེབས་ནས་ཅིག་དེ་བྱས་པས་ན་ཨ་ནི་མིའི་ལུང་པ་གི་འགྲོ་སྟངས་དང་ཁོང་ཚོའི་དུས་ཆེན་འདི་ཚོ་བཏང་ཡོང་དུས་ཅིག་མི་ཆེ་རུ་ཆེ་རུ་ཕྱིན་ན་ཅིག་ལོ་གསར་སོ་སོ་དང་ཐག་རིང་རུ་རིང་རུ་འགྲོ་ཡོད་པ་ཆགས་སོང་། འོ་ཡ་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་ཁ་ཤས་ཀྱིས་ངའི་ལོ་གསར་དང་འབྲེལ་བ་ཡོད་པའི་རྩོམ་དེ་སྐུ་ཅིག་བྲིས་ཡོད་དེ་གཟིགས་ཡོད་ཀྱི་རེད། ཁ་ཟས་བཀྲག་མདངས་དང་ལོ་རྒྱུས་དང་ཅིག་ག་ཚོད་རེད་བྱུང་ཁུངས་འདི་ཚོ་སྐོར་ལ་ཅིག་བྲིས་ཡོད། དེ་ནས་གལ་ཆེ་ཅིག་ངས་དེ་ཡང་ད་བོད་ཀྱི་གར་གྱི་འདམ་མ་སོང་ན་ད་ཡང་དེ་ཚོའི་ལོ་རྒྱུས་ཤིག་བྲིས་ཡོད། ད་འདི་ལོ་གསར་གནད་འགག་ཆེན་པོ་ཞིག་རེད། དེའི་ནང་ནས་ད་སྔན་མ་སྤྱི་ཚོགས་རྙིང་པའི་སྐབས་ལ་རྩེ་ཕོ་བྲང་ལོ་གསར་ཚེས་པ་1་ལ་ད་དེ་བླ་མའི་ལོ་གསར་གནང་སྟེ་ཨ་ནི་གར་ཕྲུ་གུ་13་གྱི་ཕལ་ཆེར་ཨ་ནི་ཁོང་ཚོ་གར་དེ་འཁྲབ། ཨ་ནི་གར་པ་དེ་ཚོས་འདམ་མ་སོང་ན་བརྡུང་། ཨ་ནི་གར་གཞས་དེ་ཚོ་བཏང་། གྲ་རྒྱས་པོ་ཞེ་དྲག་ཡོད། ད་འདི་རྦད་དེ་དངོས་གནས་ང་རང་ཚོ་བོད་ཀྱི་ཅིག་ལུགས་སྲོལ་རྙིང་པ་སོག་པོ་ནས་བྱུང་བ་ཅིག་རེད། རྒྱལ་བ་རིན་པོ་ཆེ་དེ་བོད་རྒྱལ་པོ་ཡིན་པའི་རྟགས་མཚན་དེ་གར་གླུ་ཕུལ་ཡག་དང་གར་འཁྲབ་ཡག་དེ་ཅིག་རེད། ལུགས་སྲོལ་རྙིང་པ་དེ་ཚོ་མང་པོ་ཅིག་གི་བོད་ལ་ཅིག་ག་ཚོད་རེད། འདི་ཚོ་ང་ཚོ་དོ་སྣང་བྱེད་ཡ་དེ་ད་ཅིག་ག་ཚོད་རེད། སྤྱི་ཚོགས་རྙིང་པ་ལ་དགའ་དྲགས་གནས་ཚུལ་གང་ཡང་མ་རེད། དེ་ང་རང་ཚོ་བོད་པའི་དྲན་པ་དེ་ང་རང་ཚོ་སྔན་མ་ལུང་པ་ཡོད་པ་སོ་སོའི་ལུགས་སྲོལ་ཡོད་པ་སོ་སོའི་སྐད་མི་འདྲ་ཡིན་པ་དེ་ཐོག་ལ་ང་རང་ཚོ་དོ་སྣང་བྱས་བྱས་འདི་ལ་གཅེས་པོར་བྱོས་ཡོད་ཙང་ང་ཚོ་གང་ག་འདིའི་ཐོག་ལ་དོ་སྣང་གནང་དགོས་གནད་འགག་ཆེན་པོ་ཞེ་དྲག་རེད། དེང་སང་ང་རང་ཚོའི་སྐད་ང་རང་ཚོའི་རྒྱལ་རབས་ང་རང་ཚོའི་ལོ་རྒྱུས་དེ་ཚོ་ལ་རྦད་དེ་ག་ཚོད་རེད་གཏོར་བཤིག་བཏང་ཡག་ཐབས་ཤེས་ཕྱི་དང་ནང་ནས་འདི་འདྲས་ཅིག་ཤུགས་ཆེན་པོ་བྱུང་དུས་ད་འདི་ལ་ང་རང་ཚོའི་ཐབས་ཅིག་ག་ཚོད་རེད་ཁ་གཏད་བཅག་ཡག་ལམ་ཁ་ཡག་ཤོས་དེ་ག་རེ་ཟེར་ན་ང་རང་ཚོའི་དྲན་པ་དེ་རེད། དྲན་པ་དེ་དངོས་གནས་གསོ་ཡག་དེ་ལམ་ཁ་ཡག་ཤོས་དེ་ག་རེ་ཟེར་ན་སློབ་སྦྱོང་དང་ཉམས་ཞིབ་དང་དོ་སྣང་། ཐུགས་རྗེ་གནང་། ལོ་གསར་གལ་ཆེན་པོ་རེད། ལོ་གསར་གྱི་ལུགས་སྲོལ་ལ་རིན་ཐང་ཆེན་པོ་ཡོད་རེད། བོད་རིག་གཞུང་རྟེན་འབྲེལ་གཅིག་བལྟས་ན་ཡ་རབས་ཀྱི་གསོ་སྦྱོང་རེད་བ། ངའི་གི་ཉམས་མྱོང་ལ་ང་ལོ་མང་པོ་ལོ་གསར་དགའ་དགའ་སྤྲོ་སྤྲོ་བྱེད་ཡ་རག་མ་སོང་། ག་རེ་བྱས་ཟེར་ན་ང་ནང་མི་ཡོད་མ་རེད། ངའི་སྤུན་ཀྱག་དེ་ཚོ་མང་ཆེ་བོད་ལ་ཡོད་རེད། ལོ་གསར་ཚེས་པ་1་དེ་ངའི་མི་ཚང་གི་རྒན་པའི་དྲན་རྟེན་གྱི་ཉི་མ་བརྩི་གི་ཡོད། ངའི་གི་བསམ་ཚུལ་ལ་ལོ་གསར་གལ་ཆེན་པོ་རེད། ས་གནས་རེ་རེ་གི་ལོ་གསར་གསོ་སྦྱོང་བྱེད་སྟངས་དེ་ལག་ལེན་བཏང་ཡ་གི་དུས་ཆེན་གཅིག་ཆགས་ཀྱི་ཡོད་རེད། ང་ལོ་གསར་ཚེས་པ་1་ལ་སྤུན་ཀྱག་དེ་ཚོ་བོད་ལ་ཡོད་མཁན་ཚང་མ་ལ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོ་མཉམ་དུ་ལོ་གསར་བཏང་མ་ཐུབ་ནས་མ་འོངས་པར་ལོ་གསར་མཉམ་དུ་བཏང་ཡས་ཀྱི་སྨོན་ལམ་མཉམ་དུ་རྒྱག་གི་ཡོད། དེ་ལོ་གསར་ཟེར་དེ་ལ་དམིགས་བསལ་གྱི་ཚོར་བ་གསར་བ་དང་རྔམ་ཡས་དེ་འདྲའི་དེ་ད་གལ་ཡོང་གི་མི་འདུག་དེ་ག་སང་། ད་ཡིན་ནའི་ལས་དེ་ལོ་གསར་བའི་ཉི་མ་དེ་ལ་ཕྱོགས་གཉིས་ནས་ལྟ་སྟངས་ཤིག་ཡོད་རེད་བསམ་གྱི་འདུག་གཅིག་རྒྱུ་མཚན་དང་པོ་དེ། འདས་མ་ཐག་པའི་ལོ་འདི་གི་བྱེད་སྒོ་རྣམ་གསུམ་འདི་གས་ལ་ཡ་བསྐྱར་ཞིབ་བརྒྱབ། ཕྱི་མིག་བལྟས་རྗེས་ཨ་ནི་ཅིག་ལེགས་སྤེལ་ཉེས་འགོག་ག་རེ་བྱེད་དགོས་འདུག་འདི་གཅིག་རེད། གཉིས་པ་དེ་ད་ཡོང་བཞིན་པའི་གི་ད་ཅིག་ལོ་གསར་པ་དེ་ནང་ལོགས་ཡ་སྔོན་མའི་ལས་ཀ་མ་ཚར་བ་དེ་གས་ཅིག་མཇུག་ག་འདྲ་ཞིག་སྒྲིལ་གས། ད་ག་ནང་བཞིན་གི་ལས་ཀ་གསར་པ་དེ་གས་ཅིག་སྔོན་མ་དང་མ་འདྲ་བའི་བསམ་བློ་ག་འདྲ་ཅིག་གསར་པ་བཏང་རྗེས་སྤེལ་གས། དེ་འདྲའི་གི་ཅིག་ག་ཟེར་བ་ད་ཅིག་དོན་དག་གཉིས་ཀྱི་ཐོག་ནས་ལོ་གསར་པ་དེ་ལ་ལྟ་སྟངས་ཤིག་ཡོད་རེད་བསམ་འདུག་ཨ་ནི་ང་ད་ལོ་གསར་དངོས་གནས་དུས་ཚོད་གལ་ཆེན་པོ་འདྲ་བོ་ཅིག་རེད། དེ་དུས་སྐབས་དེ་ད་ནང་མི་མཉམ་དུ་ལྷོད་ལྷོད་བྱས་བསྡད་ཡ་ཡོད་རེད། རོགས་པ་ཐུག་ཡ་ཡོད་རེད། ཨ་ནི་ད་ལོ་གསར་པ་ཅིག་ཡིན་ཙང་འཆར་གཞི་གསར་པ་འདྲ་བོ་བཏིང་ཡ་ཡོད་རེད། ཨ་ནི་ང་སྔོན་མ་ཐེངས་མ་གཅིག་མ་ཞིག་བོད་ལ་ལོ་གསར་བཏང་རག་མ་སོང་། ལྷ་ས་ལ། དེ་དུས་སྐབས་དེ་དངོས་གནས་སྐྱིད་པོ་ཞེ་པོ་བྱུང་སོང་། ལོ་གསར་དེ་དངོས་གནས་ངས་བསམ་བློ་གཅིག་བཏང་དུས་བསམ་བློ་ནང་དུས་ཚོད་དམིགས་བསལ་ཅིག་རེད། ཨ་ནི་ངས་གོ་སྐབས་དེ་ཟིན་བྱས་བོད་རིགས་སྤུན་ཟླ་ཚང་མ་ལོ་འཛམ་གླིང་ནང་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི། 藏历新年呢，对我来说意味着三个方面的想法。 ང་ལ་བོད་ཀྱི་ལོ་སར་གྱི་ངོས་ནས་དྲན་ཚུལ་གསུམ་ཡོད། དང་པོ་དེ་བོད་པ་ཞིག་གི་ངོས་ནས་ལོ་གཅིག་གི་ནང་གི་ཆེས་གཟབ་རྒྱས་ཆེ་བའི་ལོ་སར་གྱི་སྐབས་འདིར་ང་ཚོ་གྲོང་ཁྱེར་དང་རྒྱ་ཡུལ་དུ་འཚོ་བ་སྐྱེལ་མཁན་ཞིག་གི་ངོས་ནས་ བོད་ལྭ་གྱོན་ཞིང་བོད་ཟས་ཟོས་ནས་ལོ་གསར་གྱི་དགའ་སྟོན་ལ་རོལ་བཞིན་པ་འདི་ཡང་སོ་སོ་བོད་མི་ཞིག་ཡིན་པའི་ངོས་ནས་སྲོལ་རྒྱུན་རིག་གནས་རྒྱུན་འཛིན་ཞིག་ཡིན་པས་སྤོབས་པ་སྐྱེ་འོས་པ་ཞིག་དང་། གཉིས་པ་དེ་ང་ཚོའི་རིག་གནས་ལ་དོ་སྣང་བྱེད་མཁན་བོད་པ་ཞིག་གི་ངོས་ནས་འདས་པའི་ལོ་ངོ་གཅིག་གི་རིང་འདིར་སོ་སོ་རང་ཉིད་ཀྱིས་བོད་ཀྱི་རིག་གནས་ཀྱི་ངོས་ནས་ལས་དོན་ཅི་ཞིག་བསྒྲུབས་ཡོད་མིན་ལ་ཕྱིར་རྟོག་བྱ་རྒྱུ་ཡང་ཧ་ཅང་གལ་ཆེན་པོ་རེད། ང་ཚོས་སྒྲུབ་བཞིན་པའི་བོད་མིའི་རིག་གནས་དྲ་བའི་ངོས་ནས་ཀྱང་ད་ལྟའི་བར་མི་མང་པོ་ཞིག་གིས་དོ་སྣང་དང་རྒྱབ་སྐྱོར་འོག་གྲུབ་འབྲས་གང་ལ་གང་འཚམ་ཞིག་བླངས་ཡོད་པ་བཞིན། མ་འོངས་པར་མི་དེ་ལས་ཀྱང་མང་པོ་ཞིག་གིས་མཉམ་ཞུགས་དང་དོ་སྣང་ཡོང་ཐུབ་པའི་རེ་བ་ཡོད། གཞན་ཡང་བོད་ཀྱི་ལོ་སར་གྱི་སྐབས་འདིར་འཛམ་གླིང་ས་ཆ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་མང་པོ་ཞིག་ཡོད་པར་ངས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ཁོ་ཚོ་མི་མང་པོ་ཞིག་གིས་ཕ་ཡུལ་གྱི་ནང་མི་དང་ལྷན་དུ་ལོ་སར་གྱི་དུས་སྟོན་འདིར་རོལ་ཐུབ་ཀྱི་མེད་པས། སྐབས་འདིར་ངས་ཁྱེད་ཅག་ལ་ལྷག་བསམ་ཟོལ་མེད་ཀྱིས་ལོ་སར་གྱི་འཚམས་འདྲི་ཞུ་གི་ཡིན། གོང་ནས་ཁོང་རྣམ་པས་ལོ་གསར་ཞེས་ཞུས་ཡོང་དུས་སྐབས་ལ་འཆར་ཚུལ་གང་ཡོད་པ་ངོ་སྤྲོད་ཞུ་བ་ལྟར་དུ། དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཡིན་ན་ཡང་དེ་མཚུངས་ཀྱི་ལོ་གསར་གྱི་མཚོན་དོན་དང་གོ་དོན་མ་འདྲ་བ་ཞིག་ཡོད་སྲིད་ཀྱི་རེད། གང་ལྟར་མཚམས་འདི་ནས་ངས་ཀྱང་གོང་གི་བོད་ཀྱི་དྲ་སྣང་རྩོམ་འབྲི་བ་ཁོ་རྣམ་པ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ཡང་དེ་རིང་ང་ཚོའི་གཞས་ཀྱི་ཉན་པ་ལ་ལྟ་བའི་དུས་ཚོད་ལ་ཡང་དྲ་སྣང་དང་འབྲེལ་བ་ཡོད་པ་གི་ལོ་གསར་གྱི་གཞས་ཤིག་འདེམས་སྒྲིག་བྱས་ཡོད། ཉེ་ཆར་ངོ་དེབ་དྲ་ཚིགས་ཀྱི་ཐོག་ལ་ཁབ་སོག་རི་མོ་སྒྱུ་རྩལ་བ་རྟ་མགྲིན་ལགས་ཀྱིས་དྲ་ལམ་གྱི་བོད་མི་ཚོ་ལ་ད་ལོ་གསར་གྱི་གཞས་གསར་བ་ཞིག་བརྙན་པར་བརྒྱུད་དེ་བསླབས་པ་དང་། ལོ་གསར་སྐབས་བོད་མི་ཚོ་འཛོམས་ས་དང་ནང་མི་འཛོམས་ས་ལ་གཞས་དེ་མཉམ་དུ་གཏོང་ཐུབ་པ་གི་རེ་བ་རྒྱག་གིན་ཡོད་པའི་སྐོར་ནས། བོད་མི་ཚོ་ཡིན་ན་ཡང་དྲ་ལམ་བརྒྱུད་དེ་གཞས་དེ་སྦྱོང་གི་ཡོད་ཅེས་བྲིས་འདུག་དེ་ཡིན་དུས་ང་ཚོས་ཀྱང་དེ་རིང་ལོ་གསར་ཚེས་1་གི་ཉིན་མོ་འདི་ལ་ལོ་གསར་གྱི་གཞས་དེ་མཉམ་དུ་གཏོང་རྒྱུ་ཡིན། ད་དེ་འདྲ་སོང་ཙང་ཨ་ནི་ངས་འདི་ང་ཚོའི་ད་ཅིག་ཕྲུ་གུ་ཆུང་ཆུང་ནས་ནི་རྒན་པ་བར་དུ་ཨ་ནི་བཏང་ཐུབ་ཡ་ཅིག་ཨ་ནི་ང་རང་གསར་བ་ཅིག་བཟོས་ཤག་ཨ་ནི་ཁྱེད་རང་ཚོ་བཏང་ཐུབ་ཡའི་རེ་བ་ཡང་ཡོད། ཨ་ནི་ད་ལྟ་ང་ཚོ་མཉམ་དུ་ཨ་ནི་ཡང་སྒྲ་མཉམ་དུ་ཅིག་འགྲོ། ང་ཚོ་ལ་བོད་ཀྱི་ལོ་གསར། ང་ཚོ་ལ་བོད་ཀྱི་ལོ་གསར། ལོ་གསར་བཟང་ང་བཀྲ་ཤིས་ཤོག་ལོ་གསར་བཟང་ང་བཀྲ་ཤིས་ཤོག་གཞིས་བྱེས་ལྷན་འཛོམས་ཡོང་བ་ཤོག་དགའ་དགའ་སྤྲོ་སྤྲོ་གནང་དང་། ལོ་གསར་བཟང་ང་བཀྲ་ཤིས་ཤོག་ལོ་གསར་བཟང་ང་བཀྲ་ཤིས་ཤོག་ཐེངས་འདིའི་དམིགས་བསལ་ལོ་གསར་ལ་དམིགས་པའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་སྒྲིལ་སོང་། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་ཚེས་1་གི་ཉིན་མོ་འདིར་བསྐྱར་དུ་བོད་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་བ་གི་ནང་དུ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བ་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ལས་གཞན་ཡང་། ལོ་གསར་བ་འདིའི་ནང་དུ་བོད་ཀྱི་དྲ་ལམ་རིག་གནས་དར་ཞིང་རྒྱས་པ་དང་། དྲ་སྣང་གི་བོད་མི་ཚོས་བཟང་སྤྱོད་དང་ལྡན་པ་གི་ལྟ་བ་བརྗེ་རེས། དྲ་ལམ་གྱི་ཁོར་ཡུག་ཇེ་ལེགས་སུ་འགྲོ་བ་གི་རེ་བ་དང་སྨོན་འདུན་ཞུ་རྒྱུ་ཡིན། ད་དུང་ལོ་གསར་ཚེས་1་གི་ཉིན་མོ་ལ་ལོ་གསར་བཟང་། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལོ་གསར་བཟང་། རྣམ་པ་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་པ་སངས་དབྱངས་སྐྱིད་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་ཉིན་མོ། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་འབངས་ཡོངས་ལ་བདེ་སྐྱིད་ཡོང་བའི་སྨོན་འདུན་དང་བཅས། དེ་རིང་གི་ཀུན་གླེང་ནང་ལོ་གསར་པར་འཚམས་འདྲིའི་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡིན། འབྲས་དཀར་གྱི་བཤད་པ་ནི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་ཆ་ཤས་ཤིག་ཡིན་པ་དང་། གཙོ་བོ་བོད་ཀྱི་ལོ་གསར་ཚེས་1་གི་ཉིན་འབྲས་དཀར་ནས་ཁྱིམ་ཚང་རེ་རེའི་མདུན་དུ་བཀྲ་ཤིས་རྟེན་འབྲེལ་གྱི་ཤིས་བརྗོད་འཁྲབ་སྟོན་ཞུ་གི་ཡོད་པས། དེ་ནི་རྟེན་འབྲེལ་གྱི་མཚོན་རྟགས་གལ་ཆེ་ཞིག་ལ་བརྩི་སྲོལ་ཡོད་པ་རེད། སྔོན་ལ་སུད་སི་ནང་བཞུགས་པའི་བོད་པའི་གཞས་པ་གྲགས་ཅན་རྣམ་གླིང་བློ་ལྡན་ལགས་ནས་དེ་རིང་གི་ལོ་གསར་ཆེད་དུ་དམིགས་བསལ་གྱི་འབྲས་དཀར་འཁྲབ་སྟོན་གནང་བ་ཞིག་སྤྱན་འབུལ་ཞུ་གི་ཡིན། ལྷ་རྒྱལ་ལོ། ནང་ཚོད་མ་གནང་བོད་པ་ཚོ། གྲུབ་རྟགས་མ་འཚོལ་རང་མོས་འཚོལ། ཆོལ་ཁ་མ་འཚོལ་བོད་པ་འཚོལ། རང་སྐད་མ་གཡུག་རང་མོས་འཚོལ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་དེ། ཡུལ་གྱི་བདག་དབང་འཇིག་པའི་རྟགས། གཡས་གཡོན་ཀུན་ནས་ཆུ་ཤོར་ན། ས་ལ་ཁམས་ཀྱིན་བསྟན་མི་ཤེས། ཕྱི་ལ་འགྲོ་རོགས་ཟ་ན་བདེ། ནང་ལ་སྡོད་རོགས་ཟ་ན་སྐྱིད། འཆམ་མཐུན་འོ་ཆུ་འདྲེས་དེ་ནི། དོན་ཆེན་སྒྲུབ་པའི་རྩ་བ་ཡིན་ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་གྲུབ་ང་། ད་རང་ཁ་ན་ཡོང་བའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་གྲུབ་ང་། ད་རང་ཁ་ན་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན་ལ་ཧ་ཧ། སྐུ་ཞབས་ད་རང་ཡོང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནགས་ཕྲུག་བཞིན་དུ་གཤོག་སྒྱུར་རེ་རེ་ལོན་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་འཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་འཁྱེར་ནས་ཡོང་ལ་ཧ་ཧ། སྐུ་ཞབས་དང་པོ་ཉེ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤ་འབྲས་སྟག་པ་རྒྱལ་གྱི་འདྲེ་སྲིན་མིག་ལོག་རྫིག་རྫིག་མོག་མོག་སྐུ་སུ་རུ་རུ། རྒྱ་དུག་སྐེད་པ་ལྡེམ་ལྡེམ། འབྲས་དཀར་བསམ་པའི་དོན་གྲུབ། ཁ་བཏགས་སྐེ་ཡི་ཆོག་ཚད། ཤོག་བྱ་ལག་པའི་ཆོག་ཚད་ཞུས་པའི་རྨི་ལམ་རྟགས་སུ་ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་གྲུབ་ལ། བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་གསུངས་བྱུང་། ལ་བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་བྱུང་ན། ཐང་ཅིག་འདུག་པ་གངས་ཀྱི་ཐང་། ཐང་ཅིག་འདུག་པ་པདྨའི་ཐང་། པདྨའི་ཐང་གི་ཐང་གི་ན། བྲག་ཅིག་འདུག་པ་གངས་ཀྱི་བྲག་བྲག་ཅིག་འདུག་པ་རྡོ་རྗེའི་བྲག་རྡོ་རྗེའི་བྲག་གི་བྲག་དེ་ན། ཤིང་ཅིག་འདུག་པ་གངས་ཀྱི་ཤིང་། ཤིང་ཅིག་འདུག་པ་ཙན་དན་ཤིང་། ཙན་དན་ཤིང་གི་ཤིང་རྩེ་ན། བྱ་ཅིག་འདུག་པ་གངས་ཀྱི་བྱ། བྱ་ཅིག་འདུག་པ་གསེར་གྱི་བྱ། གསེར་བྱ་གཅིག་ལ་བྱ་ཚང་གཅིག་བྱ་ཚང་གཅིག་ལ་སྒོ་ང་ལྔ། སྒོ་ང་གཅིག་ནི་ལྷ་ས་ཡོད། ལྷ་ས་མེས་པོའི་དག་པ་དང་། སྒོ་ང་གཅིག་ནི་འཕྱོངས་རྒྱས་ཡོད། འཕྱོངས་རྒྱས་མལ་གྲོ་ལེགས་པ་དང་། སྒོ་ང་གཅིག་ནི་མདོ་སྟོད་ཡོད། མདོ་སྟོད་མི་ཡི་ཆོལ་ཁ་དང་། སྒོ་ང་གཅིག་ནི་མདོ་སྨད་ཡོད། མདོ་སྨད་རྟ་ཡི་ཆོལ་ཁ་དང་། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་དཀྱིལ་ལ་ཆགས། བསམ་ཡས་མ་ཆགས་བསམ་ཡས་ཆགས། བསམ་ཡས་བྱེ་མའི་དཀྱིལ་ལ་ཆགས། བོད་འབངས་བདེ་ལ་བཀོད་མཁན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་གྲུབ་ཀྱིས་འདྲ་པར་དཀར་པོ་དེ་ལ་བཤད་པ་ཡོད་གསུངས་བྱུང་། ལ་བསྟོད་པ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་རྩིས་ཀྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་ཐོག་རྒྱལ་པོའི་ཆ་ལུགས། པད་ཀོ་ལ་ཉི་ཟླ་རྒྱས་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་བོད་པའི་ཆ་ལུགས། ཨོ་མ་ལ་ཨོག་ཚོམ་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན་ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་གྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཡོད་གསུངས་བྱུང་། ལ་བསྟོད་པ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་ག་ལྷུན་གྲུབ་ཟེར་རོ། ཤིང་བཟོ་རྒྱལ་པོས་ཤོ་གཅིག་བརྒྱབ། དཀྲུག་པ་རྒྱལ་པོས་དཀྲུག་གཅིག་བརྒྱབ། ཚོན་མདོག་རྒྱལ་པོས་ཚོན་གཅིག་བརྫངས། ལ་ལ་བརྫངས་དུས་སྐས་འཛེག་ཡིན། ཐུར་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནགས་ལ་འགྲོ་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་ལྗིད་ཉག་འཇོག་ཡ་ཡིན། མི་ངན་བྱུང་ན་མནར་རྒྱུ་གཏོར་ཡ་ཡིན། ལག་གཡོན་པའི་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པའི་ལ་ལ་བསྐོར་ཚར་ན་རྟེན་འབྲེལ་དགྲ་བོ་རྒྱ་དམར་གྱི་རྐུབ་སྟེགས་ལ་གཏད་ལྕག་གཞུ་ཡ་ཡིན་ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་གྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་གསུངས། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ཧང་གོ་བུ་ལ་ཉོ་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་བུ་ལས་ལྷམ་དུས་ཐོས་སོང་། ལྷམ་དུས་ཐོས་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སུ་གཡང་ལ་འདྲིས། བཀྲ་ཤིས་ཡོང་བྱ་འོ་ཡ། འདི་ག་སུའུ་ཙི་ལན་ལ་བཞག་ནས་Voice of America་བརྒྱུད་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། སྐྱིད་སྐྱིད་སོ་སོ། ལྷ་རྒྱལ་ལོ། བོད་རྒྱལ་ལོ། གོང་དུ་གཟིགས་པ་དེ་གཞས་པ་རྣམ་གླིང་བློ་ལྡན་ལགས་ནས་འདི་ག་རླུང་འཕྲིན་ཁང་གི་བཀའ་མངགས་བཞིན་འབྲས་དཀར་བཤད་པ་གནང་བ་ཞིག་རེད། བློ་ལྡན་ལགས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ག་ནང་བཞིན་ཉེ་ཆར་རང་སྤྱི་ཟླ་2་པའི་ཚེས་པ་2་ཀྱི་ཉིན་བློ་ལྡན་ལགས་ཀྱིས་རོལ་དབྱངས་ཚོགས་པ་སྤོ་རོག་དཀར་པོའི་འོད་སྡེར་གསར་པ་སྙན་འཇེབས་དང་ལྡན་པ་ཞིག་བཏོན་གནང་ཡོད་པས། སྤོ་རོག་དཀར་པོའི་འོད་སྡེར་མངགས་ཡུལ་གཤམ་གྱི་དྲ་རྒྱའི་ཁ་བྱང་གི་ཐོག་ལ་རྣམ་པ་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། བློ་ལྡན་ལགས་ཡང་བསྐྱར་ཐུགས་རྗེ་གནང་། ལོ་གསར་པ། བྱ་བ་གསར་པ། གནས་ཚུལ་གསར་པ། ང་ཚོ་རླུང་འཕྲིན་ཁང་ལ་ཡང་གནས་ཚུལ་གསར་པ་ཞིག་ཡོད་པ་ནི། ང་ཚོ་བོད་སྐད་སྡེ་ཚན་ལ་འགན་འཛིན་གསར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། བྱས་ཙང་དེ་རིང་ང་ཚོའི་ངོས་ལ་འགན་འཛིན་གྱི་ངོས་ནས་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ། ལོ་གསར་ལ་ཡང་ང་ཚོའི་གཟིགས་མཁན་རྣམ་པ་ཡོངས་ལ་ཡང་ལོ་གསར་འཚམས་འདྲི་ཞིག་གནང་རོགས་གནང་ཞུ་མཁན་ཀུན། ལགས་ལགས་སོ། ད་ང་ཚོ་ཨ་རིའི་རླུང་འཕྲིན་གསན་མཁན་དང་གཟིགས་མཁན་ཚང་མ། ཨ་ནི་དེ་བོད་སྐད་སྡེ་ཚན་ཁོངས་ནས་ང་ཚོ་ལས་བྱེད་ཚང་མའི་ཚབ་ཞུས་བྱས་ལོ་གསར་གྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། སྐུ་ངོ་ད་མང་པོ་ཅིག་གིས་སྐུ་ངོ་ཐུགས་རྒྱུས་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལོ་མང་པོ་ཞེ་པོ་ཅིག་ཕྱག་ལས་གནང་བྱས། ད་བཙན་བྱོལ་ནང་ཡིན་ན་མི་མང་པོ་ཅིག་ཐུགས་རྒྱུས་ཡོད་རེད། དེ་ཡིན་ནའི་ད་ང་ཚོའི་ལས་རིམ་འདི་ཚོ་དམིགས་སུ་བཀར་ནས་བོད་ནང་ལོགས་ཡིན་ཙང་། ད་བོད་ནང་ལོགས་ཀྱི་བོད་མི་ཚོའི་ཆེད་དུ་སྐུ་ངོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། ལགས་སོ། ད་ང་བོད་པ་ཅིག་ནི་རེད། ཨ་ནི་ཆུང་དུས་ནས་ད་ང་མང་ཆེ་རྒྱ་གར་ནང་བཙན་བྱོལ་ལ་འཚར་ལོངས་བྱས་པ་རེད། ཨ་ནི་ལོ་ཆུང་ངའི་སྐབས་ནས་ང་བོད་སྤྱི་པའི་ལས་དོན་ཐོག་ལ་ད་འབྲེལ་བ་ཡོད་པ་ཅིག་ཡིན། བཙན་བྱོལ་བོད་གཞུང་དཔེར་ན་ང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཐོག་མར་དབུ་འཛུགས་གནང་པའི་སྐབས་ནས་ངས་ད་ཅིག་དྲུང་གཉེར་གྱི་ལས་ཀ་ཨིན་དྲུང་གི་ལས་ཀ་དེ་འདྲ་ཞིག་ཞུས་པ་ཡིན། འདི་མིན་པ་རིམ་པས་ངས་ཅིག་ཕྱི་འབྲེལ་ལས་ཁུངས་དང་། ཨ་ནི་ཨ་རིའི་དོན་གཅོད་ལས་ཁུངས་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཀྱི་མཚན་འཁྱེར་བྱས་ལས་ཀ་བྱས་པ། ཨ་ནི་འདིའི་རྗེས་ལ་ཨ་ནི་ཡང་ལོ་མང་པོའི་རྗེས་ལ་ འོས་འདེམས་བྱས་པའི་ད་དམིགས་བསལ་ཚོགས་ཆེན་ཐོག་ནས་འོས་འདེམས་བྱས་པའི་ཨ་ནི་བཀའ་ཤག་ནང་ལ་ངས་ལོ་ཁ་ཤས་ཞབས་ཞུས་པའི་ཁོའི་བཙན་བྱོལ་བོད་གཞུང་གི་ཐོག་ལ་ངས་ཞབས་ཞུས་པའི་སྙིང་བསྡུས་རུ་ཅིག་དེ་འདྲ་རུ་ཅིག་རེད། ལགས་སོ། སྐུ་ངོ་ཐོག་མར་ད་ཕྱག་ལས་དབུ་བཙུགས་དུས་སྔ་པོ་ཞེ་པོ་ཅིག་རེད་འདུག་ཨང་། སློབ་གྲྭ་ལ་ཕེབས་ཀྱི་ཕེབས་ཀྱི་སྐབས་དེའི་གི་ད་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་བྱས་ད་སློབ་གྲྭ་ཁོ་རང་མཚམས་བཞག་གནང་བྱས་དེའི་སྐབས་ཀྱི་ཡང་ལོ་རྒྱུས་དེ་ཚོ་བོད་པ་ཚོ་སྙན་པོ་ཡོང་གི་རེད་བསམ་གི། ཡང་དུས་ཚོད་ཏོག་ཙམ་འདུག་ད་འདི་བསྡུས་བསྡུས་ཞུས་པ་ཡིན་ན་1959སྐུ་མདུན་རྒྱ་གར་ཐོག་མར་ཕེབས་དུས་མ་སུ་རི་ལ་ཨ་ནི་ཆུ་ནང་ནི་ཟླ་བ་ཁ་ཤས་རྗེས་ལ་ཨ་ནི་སློབ་གྲྭ་ཅིག་གསར་འཛུགས་གནང་བ་རེད། དེ་དུས་ཨ་ནི་དེའི་ནང་ལ་མང་ཆེ་ད་ཆིབས་ཞབས་ཁོངས་ལ་སླེབས་པ་ཅིག་སྐུ་སྲུང་དམག་མི། གྲྭ་ཆས་དམག་མི། ཆུ་བཞི་སྒང་དྲུག་ཏུ་བ་ནས་དམག་མི། ཨ་ནི་ལྷ་སའི་པུ་ལི་སི་ཁ་ཤས། ཨ་ནི་ད་ག་ནང་བཞིན་ཞིག་གཞུང་ཞབས་དགུང་ལོ་ཆུང་བ་ཁ་ཤས། ཨ་ནི་ཡང་དུ་བ་ཁྲི་བྱང་ལམ་རང་ལ་གླིང་ལམ་རང་དུ་བ་གི་ཞབས་ཞུ་མཁན་དགུང་ལོ་ཆུང་བ་འདི་འདྲ་བྱས་བྱས་སློབ་གྲྭ་ཞིག་བཙུགས་གནང་བ་རེད། དེའི་སྐབས་དེ་སློབ་གྲྭ་དེའི་དགེ་རྒན་ཁོངས་ལ་ངའི་པཱ་ལགས་ཕེབས་པ་རེད། ཨ་ནི་ང་ལོ་ཆུང་ཆུང་རེད་དེ་ང་དང་ཇོ་ལགས་ང་ཚོའི་ཞོར་ཞོར་ལ་ཡང་དུ་བ་མི་རྒན་པ་ཚོ་ཅིག་ཨིན་ཇི་ཡིན་ནའི་རེད། ཕྲན་བུ་ཕྲན་བུ་ང་ཚོ་སྔོན་ལ་སླེབས་ཡོད་ཙང་ཤེས་ཀྱི་ཡོད་ཙང་དགེ་རྒན་བྱས་བྱས་འདུག་བྱས་བྱས་མ་སུ་རི་ལ་ད་ཐོག་མར་ལོ་གཅིག་གཉིས་ཤིག་རིང་ལ་ངས་སོ་སོ་སྤུ་གུ་ཡིན་དུས་བོད་ཡིག་འཛིན་གྲྭ་ཚུགས་དུས་འཛིན་གྲྭ་མཉམ་པོ་ཚོགས། ཨིན་ཇི་འཛིན་གྲྭ་ཚུགས་དུས་ངས་ཨིན་ཇི་ཀ་ད་ཀ་མི་རེ་དུ་ཚོད་བསླབ་བྱས་འདུག་བྱས་བྱས་ཐོག་མར་ང་འགོ་ཚུགས་པ་རེད་ནའོ། ལགས་སོ། སྐུ་ངོ་གིས་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། སྐུ་ངོ་སྔོན་མ་ད་ཨ་རི་ནང་ལ་ཡ་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་པའི་སྐབས་སུ་ད་གོང་ས་མཆོག་ཨ་རི་ནང་ལ་ཆིབས་བསྒྱུར་སྐབས་སུ་ཆིབས་བསྒྱུར་དང་པོའི་སྐབས་སུ་གི་ཆིབས་ཞབས་ཅིག་རེད་པ། སྐབས་དེ་དུས་ཀྱི་གནས་ཚུལ་ལ་ཡ་ཐུགས་དྲན་གསོ་ཅིག་གནང་བ་ཡིན་ན། དེ་དུས་ད་དཔེ་མཚོན་དོན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། སྐུ་མདུན་ཨ་མི་རི་ཀ་ཆིབས་གནང་ཡ་དེ་ད་ཅིག་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་གནས་ཚུལ་གལ་ཆེ་ཅིག་ཕལ་ཆེར་བརྩི་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་སྐུ་མདུན་ཆིབས་གནང་ཡ་དེ་ལས་ཨ་རི་གཞུང་གིས་རྩ་བ་དགག་བྱ་ཡོད་མ་རེད་དེ་ཕེབས་ཡག་གི་ཅིག་དམིགས་བསལ་དགའ་བསུ་རུ་འདི་ག་ཞུ་གི་ཡོད་མ་རེད། ཡིན་ནའི་དེ་སྔོན་ནས་ཅིག་སོག་པོ་དགེ་བཤེས་དབང་རྒྱལ་ཞུ་མཁན་དང་ཨ་ནི་ཨ་མི་རི་ཀའི་ནང་ནང་པའི་སྐྱིད་སྡུག་རུ་དེ་འདྲས་དང་མཐོ་རིམ་སློབ་གྲྭ་ཁ་ཤས་ནས་མི་གདན་ཞུ་སྔ་ཕྱི་བར་གསུམ་ཕུལ་གྱི་ཡོད་རེད། ཨ་ནི་ཡིན་ནའི་ཁོ་ད་ཤུགས་ཐེབས་ཡག་ལ་ཨ་ནི་འདི་ང་བསྡད་ཡོད་པའི་སྐབས་དེ་ཅིག་གྲོས་ཚོགས་ཚོགས་མི་གཅིག་གཉིས་ཤིག་རེ་འདུན་བྱས། ད་ག་ནང་བཞིན་ཕོ་བྲང་དཀར་པོའི་ལས་བྱེད་གཅིག་གཉིས་ཤིག་ཡང་བོད་པའི་ཐོག་དོ་སྣང་ཡོད། འདི་འདྲའི་འབོད་སྐུལ་མང་པོ་ཞུས་བྱས་ཨ་ནི་མཐའ་མ་སྐུ་མདུན་ཨ་མི་རི་ཀ་ཆིབས་གནང་ཐུབ་རེད། ཆིབས་གནང་ཐུབ་པ་དེ་སྤྱིར་བཏང་མི་ཨ་མི་རི་ཀའི་ནང་སྐུ་མདུན་མཚན་ཆེན་པོ་རེད་དེ་ད་དངོས་སུ་མཇལ་དུས་ཨ་ནི་དངོས་གནས་ཅིག་བོད་ཀྱི་རིག་གཞུང་ངོ་སྤྲོད་ཨ་ནི་སྐུ་མདུན་རང་གི་ཐུགས་གཤིས་དང་ཨ་ནི་སྐུ་ཡོན་དེ་ཚོ་ད་ངོ་སྤྲོད་ཤུགས་ཆེན་པོ་བྱུང་བ་དེ་བོད་ཀྱི་གནད་དོན་ཐོག་ལ་ཁྱད་པར་ཆེན་པོ་ཆགས་རེད། ལགས་སོ། སྐུ་ངོ་ད་ཨ་རིའི་རླུང་འཕྲིན་ཁང་ཡིན་པས་ན་91ལོ་ལ་ཡ་ཐོག་མར་གསར་འཛུགས་བྱས་པ་དེ་འདྲ་ཅིག་རེད། ཨ་རིའི་གཞུང་གིས་སྐབས་དེ་དུས་སྐུ་ངོ་ཡིན་ནའི་ལས་འདི་ན་འབྲེལ་བ་ཆེན་པོ་ཅིག་ཡོད་རེད་པ། རླུང་འཕྲིན་ཁང་གསར་འཛུགས་གནང་ཡ་དང་ང་ཚོའི་རྗེས་ལ་ཡང་ད་ལོ་ཁ་ཤས་རྗེས་ལ་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསར་འཛུགས་གནང་ཡ་དེ་ཚོའི་ཐོག་ལ་ཡང་སྐུ་ངོ་འབྲེལ་བ་ཆེན་པོ་ཅིག་ཡོད་དུས་དེའི་སྐབས་ཀྱི་ད་ཨ་རིའི་གཞུང་གིས་རླུང་འཕྲིན་ཁང་འདི་ཉིད་གསར་འཛུགས་གནང་ཡག་དམིགས་ཡུལ་ལ་སོགས་པ་དང་། སྐུ་ངོ་རྣམ་པ་ཚོས་ཀྱི་ཕྱག་ལས་མང་པོ་ཅིག་གནང་ཡོད་དེ་ངོ་སྤྲོད་ཁྱུག་ཙམ། ལགས་རེད། ད་དེ་མདོར་བསྡུས་ཞུས་པ་ཡིན་ན་དེའི་སྐབས་དུ་བ་1987ནས88 89དུ་བ་ང་ཚོ་གཙོ་བོ་བོད་ཀྱི་གནད་དོན་ཐོག་ལ་ཨ་རི་གཞུང་དང་གྲོས་ཚོགས་ཚོགས་མི་ཐུགས་སྣང་གནང་དགོས་འདུག་ཟེར་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་དུས་ང་ཚོ་གྲོས་ཚོགས་ཚོགས་མི་མང་པོ་མཇལ་ཡོད་རེད། ཚོགས་མིའི་ལས་བྱེད་པ་མང་པོ་འབྲེལ་བ་ཡོད་རེད། ད་དེའི་ནང་ལས་བྱེད་ལོ་གཞོན་པ་དེ་འདྲས་དངོས་གནས་སེམས་ཁུར་ཆེན་པོ་བྱས། ཁ་ཤས་རྒྱ་གར་དང་བལ་ཡུལ་ཕྱིན་བྱས་བོད་པ་ཚོ་ཐུག་བྱས་དམིགས་བསལ་བརྩེ་བ་ཡོད་པ་དེ་འདྲ་རེད། ཁོང་ཚོ་ཁ་ཤས་ཀྱིས་ད་ཆབ་སྲིད་ཀྱི་གནད་དོན་ལབ་པའི་ཞོར་ལ་ཨ་རིའི་རྒྱང་སྲིང་ནང་ལ་བོད་སྐད་མི་འདུག་ཟེར་ལབ་དགོས་ཀྱི་འདུག་སློབ་གྲྭ་ཚོ་སློབ་སྦྱོང་གི་རོགས་རམ་དགོས་ཀྱི་འདུག་དེ་ཚོ་ང་ཚོས་ལབ་དགོས་རེད་ཟེར། ད་འཛམ་གླིང་གཞན་པས་སློང་བྱས་རེད་དགོས་རེད། ང་ཚོས་འབད་རྩོལ་བྱེད་དགོས་རེད་ཟེར་བྱས་ཁོང་ཚོས་རེ་སྐུལ་བཏོན་པ་རེད། ཨ་ནི་དམིགས་བསལ་ང་ཚོ་དེ་དུས་དེ་དོ་སྣང་ཆེ་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་གནད་དོན་དེ་གལ་ཆེ། ད་ཡིན་ནའི་ལས་ཀའི་ཞོར་སུ་ཅིག་ལ་འགྲིག་རེད། ང་ཚོ་གྲོས་ཆོད་ནང་ལ་དེ་འདྲའི་འཁོད་པ་ཞིག་འབད་རྩོལ་བྱེད་རོགས་བྱེད་ཟེར་དུས་རིམ་པས་རིམ་པས་ཅིག་ཨ་རིའི་རླུང་འཕྲིན་ཁང་ནང་བོད་སྐད་སྡེ་ཚན་བོད་སྐད་ཀྱི་རྒྱང་སྲིང་དགོས་ཀྱི་འདུག་ཟེར་ཡ་དེ་མི་གྲོས་ཚོགས་གྲོས་ཆོད་གཏན་འཁེལ་དུས་ཨ་ནི་གཞུང་གི་ལས་ཁུངས་དེ་ཚོས་འགུལ་སྐྱོད་བརྒྱབ་བྱས་འདུག་སེ་བྱས་བྱས་ང་ཚོ་ད་བོད་པ་ཚོ་ཁེ་ཕན་ཆེན་པོ་ཅིག་དང་ཨ་རི་གཞུང་དང་མི་མང་གསོལ་རས་ཆེན་པོ་ཅིག་རག་པ་རེད་བསམ་གྱི་འདུག་ལགས་སོ། ད་སྐུ་ངོས་སྔ་མོ་ཡིན་ན་ག་ས་ར་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་ཡོད་རེད། ད་དེ་ཚོ་ཚང་མའི་རྗེས་ལ་ཡ་ད་རྒྱུན་རིང་པོ་ཅིག་ཨ་རིའི་ནང་ལོགས་ལ་སི་ཊེན་ཧྥོར་ཌི་སློབ་གྲྭའི་ནང་ལོགས་ཕྱག་ལས་གནང་ཡོད་རེད། ད་དེའི་རྗེས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་ལོ་ཁ་ཤས་ཤིག་གནང་བ་རེད། ད་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཡ་ད་ང་ཚོའི་སོ་ཐི་པའི་འོག་སོགས་ནས་མ་བྱུང་ནས་ང་ཚོའི་ལ་དབུ་ཁྲིད་ལ་ཡ་ཕེབས་རེད། བྱས་ཙང་ད་སྐུ་ངོ་གིས་ང་ཚོའི་རླུང་འཕྲིན་ཁང་འདིའི་ལས་དོན་བྱེད་ ཕྱོགས་ཀྱི་གཞུང་གི་ད་སྒྲིག་གཞི་ཟེར་ནས་མི་འདུག་རྩ་འཛིན་ཟེར་ནས་མི་འདུག་དེ་ཚོ་གལ་ཆེ་ཤོས་དེ་ག་རེ་ག་རེ་རེད། ཨ་ནི་མ་འོངས་པ་ཕྱག་ལས་གནང་དུས་ག་རེའི་ཐོག་ལ་ཡ་ད་གཙོ་བོ་ཕེབས་དགོས་ཡོད་ན་དེ་ངོ་སྤྲོད་ཞིག་རེད། ད་དེ་ངས་ད་ལྟ་གོང་ཞུས་པའི་ནང་བཞིན་རེད། ཨ་རི་གཞུང་གིས་མི་ང་ཚོ་བོད་སྐད་ཀྱི་ཐོག་ལ་རྒྱང་སྲིང་བྱེད་ཡ་གོ་སྐབས་གནང་བ་དེ་དངོས་གནས་གསོལ་རས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བོད་མི་མང་ལ་ཕན་ཐོགས་ཆེན་པོ་ཡོད་པ་ད་ཞུས་མི་དགོས་རེད་བ། ཨ་མི་རི་ཀའི་གཞུང་གི་རྒྱང་སྲིང་གི་ལས་ཁུངས་དེ་ཐོག་མར་བཙུགས་དུས་ད་ཕལ་ཆེར་ལོ་75 80་ཙམ་འགྲོ་གི་མེད་འགྲོ། བཙུགས་དུས་ནས་དམིགས་ཡུལ་གཙོ་བོ་དེ་དངོས་ཡོད་ཀྱི་གནས་ཚུལ་དེ་ད་འཛམ་བུ་གླིང་ལ་ཁྱབ་དགོས་ཀྱི་འདུག་འདི་དང་འབྲེལ་ནས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ངོ་སྤྲོད། ཨ་མི་རི་ཀའི་ད་རང་དབང་དང་དམངས་གཙོ་ལ་ཡིད་ཆེས་ཡོད་པའི་ལྟ་བ་དེ་ངོ་སྤྲོད་ཚུལ་གྱི་དགོས་འདུག་ཡིན་ནའི་ཐོག་མར་བཙུགས་དུས་ནས་འདི་ཨ་རི་གཞུང་གི་དྲིལ་བསྒྲགས། ཨ་རི་གཞུང་གི་བྱས་རྗེས། ཨ་རི་གཞུང་གི་ནུས་སྟོབས་དེ་ཚོ་སྟོན་ཡ་མ་རེད། དེ་ཚོ་སྟོན་ནི་ཨ་མི་རི་ཀ་ལ་ཕན་གྱི་མ་རེད། འཛམ་བུ་གླིང་ལ་ཕན་གྱི་མ་རེད། ང་ཚོས་ག་རེ་ཕན་པ་བྱེད་ཐུབ་ཀྱི་རེད་ཟེར་ན། དངོས་ཡོད་ཀྱི་གནས་ཚུལ་དེ་སྟོན་པ་ཡིན་ན་ཨ་ནི་མིའི་གནས་ཚུལ་ཤེས་རྟོགས་ཡོང་ཡ། ཨ་ནི་འཛམ་བུ་གླིང་ནང་འགྱུར་བ་ག་འདྲས་འགྲོ་གི་ཡོད་མེད་འདི་གལ་ཆེན་པོ་རེད་ཟེར་བྱས། ཁོས་ད་འདི་ཨ་རི་གཞུང་གི་དེ་རླུང་འཕྲིན་ཁང་ལྟ་བ་དེ་འདྲས་བྱས་ཟིན་པ་རེད། སྤྱིར་བཏང་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ནང་ད་ཚང་མས་མཁྱེན་གྱི་རེད། གཏམ་བརྗོད་རང་དབང་དང་གསར་འགོད་པའི་རང་དབང་འདི་རྩ་ཆེན་པོ་རེད་བརྩི་ཡ། ཁོང་ཚོའི་ལྟ་བ་འདི་དེ་རེད། ཅིག་བསམ་ཚུལ་འདྲ་མི་འདྲ་བཤད་ན་ལམ་སང་སོ་སོ་སྐྱོན་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། བསམ་ཚུལ་འདྲ་མི་འདྲ་བཤད་ཀྱི་རེད་ཟེར་ནས། བདེན་པ་དང་དྲང་བདེན་གྱི་གནས་ཚུལ་དེ་མར་ག་ཚད་སྤེལ་ཐུབ་པ་ཡིན་ན་ཨ་ནི་རིམ་པས་རིམ་པས་དེ་ཕན་ཐོགས་ཆེ་ཡོད་རེད། འདི་གསུང་གི་འདུག་ཨ་ནི་ད་ལྟ་ང་དེ་གསར་པ་ལེན་འགྲོ་རེད་པ། ཨ་ནི་འགན་འཛིན་ཡིན་ནའི་ཡང་སྦྱོང་བརྡར་མང་པོ་འགྲོ་དགོས་ཀྱི་འདུག་ལས་བྱེད་ཀྱི་མཐུན་སྒྲིལ་སྐོར་རེད། དེ་གི་སྒྲིག་འཛུགས་ནང་ལས་ཀ་བྱེད་ཕྱོགས་སྐོར་རེད། ཡིན་ནའི་མངགས་བྱ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ག་སོ་རེད། ཁོང་ཚོས་དབྱིན་ཇིའི་ཚིག་ནང་ཕ་ཡར་ཝོལ་ཟེར་བྱས་མེའི་རྩིག་པ་ཟེར་ཡ་ཞིག་ཡོད་རེད། རྩིག་པ་དེ་བརྒལ་རྒྱུ་ཡོད་མ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། མངགས་བྱ་གལ་ཆེ་ཤོས་དེ་ང་ཚོས་གསར་འགྱུར་ལས་རིམ་ག་རེ་བཟོས་པ་ཡིན་ནའི་ཨ་མི་རི་ཀའི་གཞུང་གི་ལས་བྱེད་ཆེ་ཆུང་ག་འདྲས་ཅིག་གིས་ཐེ་ཇུས་བྱས་བྱས་རིང་རུ་བཏང་དགོས་རེད། ཐུང་རུ་བཏང་དགོས་རེད། ཕར་སྐྱོག་དགོས་རེད། ཚུར་སྐྱོག་དགོས་རེད་ལབ་ན། ལམ་སང་འདི་ག་ཁས་ལེན་བྱེད་རྒྱུ་ཡོད་མ་རེད། དགག་བྱ་ཆེ་ཤོས་འདི་རེད། ཕྱི་རྒྱལ་རྒྱལ་ཁབ་ནས་ལ་འདྲ་མི་འདྲ་བཤད་པ་ཡིན་ན་གཅིག་བྱས་ན་བསམ་འཆར་ག་རེ་བཏང་འདུག་ཉན་ཆོག་གི་རེད། འདི་ཚིག་བསམ་བཏང་ཆོག་གི་རེད། ཡིན་ནའི་ཨ་མི་རི་ཀའི་ནང་ཁུལ་གཞུང་གི་ལས་བྱེད་ཅིག་གིས་བཀོད་པ་བཏང་ག་ཡོད་ན་ཡིན་གཅིག་མིན་གཅིག་གསར་འགོད་པའི་ས་དེ་ཟིན་བྱས་གནས་ཚུལ་དེ་དྲང་བདེན་གནས་ཐུབ་པ་ཞིག་དགོས་རེད། ཁོ་འདི་རྩ་ཆེན་པོ་ཞིག་རེད། འདི་འདྲ་ཡིན་ཙང་ང་ཚོའི་རླུང་འཕྲིན་གསན་མཁན་ཚོས་འདི་མཁྱེན་དགོས་རེད་བསམ་གྱི་འདུག་ད་ཕྲན་བུ་ཕྲན་བུ་མི་སོ་སོ་སོའི་ད་ལྟ་བ་ཟེར་ནས་མིན་ན་དགའ་མིན་དགའ་ཐོག་བལྟས་ཕྱོགས་ལྷུང་འགྲོ་སྲིད་ཀྱི་རེད་དེ། ང་ཚོ་ལས་བྱེད་ཚང་མས་ག་རེ་འབད་རྩོལ་བྱེད་དགོས་རེད་ཟེར་ན། དངོས་ཡོད་གནས་ཚུལ། དྲང་བདེན་གྱི་གནས་ཚུལ། ཕྱོགས་ལྷུང་མེད་པའི་གནས་ཚུལ་འདི་བཤད་ཡ་འདི། གཅིག་ནས་ལས་འགན་ཆ་ནས་རེད། གཉིས་ནས་འདི་ཕུགས་རྒྱང་རིང་པོའི་ཐོག་བོད་མི་མང་ལ་ཕན་ཐོགས་ཆེ་ཤོས་ཐུགས་ཕན་གསོས་ཤོས་རེད། འདི་རེད་ང་ཚོ་ཞུ་ཡ་དེ། ལགས་སོ། ཐུགས་རྗེ་གནང་སྐུ་ངོ། ད་དེ་རིང་ལོ་གསར་ཡིན་ཙང་ཡང་བཅར་འདྲི་རིང་པོ་ཞེ་དྲག་ཞུས་མེད། ཨ་ནི་ང་ཚོ་ལས་བྱེད་ཚང་མའི་ངོས་ནས་ཡང་སྐུ་ངོ་ང་ཚོའི་དབུ་ཁྲིད་གསར་པ་ལ་ཡང་ཕེབས་པ་དེ་རིང་དུས་སྐབས་གོ་སྐབས་འདི་བརྒྱུད་འཚམས་འདྲི་ཞུ་གི་ཡིན། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། གོང་དུ་ང་ཚོ་བཅར་འདྲི་ཞུ་ས་ནི་ང་ཚོའི་འགན་འཛིན་གསར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ཐུགས་རྗེ་གནང་། དེའི་རྗེས་ལ་ཡང་ད་བཞུགས་སྒར་རྡ་རམ་ས་ལ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཤིག་ཡིན་པས། བོད་ཀྱི་ལོ་གསར་དེ་ནི་གཞུང་འབྲེལ་གྱི་དུས་ཆེན་ཆེ་ཤོས་ཤིག་གི་ངོས་ནས་སྲུང་བརྩི་ཞུ་གི་ཡོད་པ་དང་། བོད་ལུགས་ལྟར་29ཉིན་དགུ་གཏོར་ནས་རྡ་རམ་ས་ལ་ཡོངས་རྫོགས་ལོ་གསར་གྱི་རྣམ་པས་ཁེངས་པ་དང་། ལོ་གསར་ཚེས་1གི་ཉིན་གྱི་གཞུང་འབྲེལ་ལས་ཁུངས་ཚང་མ་སྒོ་བརྒྱབ་སྟེ་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་གནང་གི་ཡོད་པ་རེད། གཤམ་ལ་དེ་རིང་གི་མཛད་སྒོ་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པའི་རིམ་པ་ལ་འཇུག་པ་ཡིན་པའི་ཕྱིར། དེ་དེ་དག་གི་ཕྱིར་ན། རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་དག་ལས། ཡང་རྒྱལ་སྲས་བསྟན་པའི་དམ་པའི་ཆོས་ཀྱི་བདུད་རྩི་རྒྱུན་མི་འཆད་པར་མཛད་པ། མ་ཡིན་པར་ཐལ། དེས་ན་དེ་འདྲའི་གི་རྟགས་ཀྱིས་རྟགས་ཡོད་ན་མ་ཡིན་པར་ཐལ། མ་ཡིན་ན་དེ་འདྲའི་གི་རྟགས་ཀྱིས་ཡང་ཚུལ་གསུམ་མ་གྲུབ་པར་ཐལ། སྔོན་མ་བོད་ལ་གཞུང་ས་དགའ་ལྡན་ཕོ་བྲང་གི་ལོ་གསར་ཚེས་1་ཉིན་གྱི་གཞུང་འབྲེལ་གྱི་མཛད་སྒོ་དེ་ཐོ་རེངས་ཆུ་ཚོད་2་པ་ཙམ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་གཞུང་འབྲེལ་གྱི་བཀའ་བློན་དང་སྲིད་བློན་རྣམ་པ་མཚོན་ཡོངས་འཛིན་རྣམ་གཉིས་ཀྱིས་དབུས་པའི་རྩེ་ཤོད་ལས་ཚན་ཡན་མཉམ་ཞུགས་ཀྱིས་ཚེས་གཏོར་གྱི་མཛད་དཀའ་གནང་སྲོལ་ཡོད་པ་དང་། བཙན་བྱོལ་དུ་ཡང་སྔར་སྲོལ་རྒྱུན་མཐུད་ཀྱི་གཞུང་འབྲེལ་གྱི་ཚེས་གཏོར་གྱི་མཛད་སྒོ་གནང་ཡོད། ཡང་2011་གི་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚེས་གཏོར་གྱི་མཛད་སྒོར་དབུ་བཞུགས་བཀའ་དྲིན་བསྐྱང་གི་ཡོད་པས། གཤམ་ལ་2010་ལོའི་༧གོང་ས་མཆོག་དབུ་བཞུགས་ཡོད་པའི་ཚེས་གཏོར་གྱི་བརྙན་པར་ཐུང་ཐུང་ཞིག་གཟིགས་རོགས་གནང་། ཡང་ད་ལོའི་ལོ་གསར་ཆེད་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་སྔོན་བརྡ་ཞུས་པ་བཞིན་ལོ་གསར་ལ་འཚམས་འདྲིའི་བརྙན་པར་བསྐུར་རོགས་གནང་ཞུས་པ་རྣམས་གཤམ་ལ་གཟིགས་འབུལ་ཅིག་ཞུ་ཡིན། འོ་ལགས་སོ། གུས་པ་མིང་ལ་སྐལ་བཟང་རྒྱལ་རྗེས་དྲན་ཡིན། ད་ལྟ་ང་ཨ་མི་རི་ཀ་ཤར་ཕྱོགས་ཝར་མོན་ལ་བསྡད་ཡོད། ད་རིང་ང་ཚོ་ཨ་རི་རླུང་འཕྲིན་ཁང་གི་གོ་སྐབས་དེ་བརྒྱུད་ནས་བོད་རྒྱལ་ལོ་2145་གནམ་ལོ་གསར་ཚེས་ལ། ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་113་བཞུགས་ཡ་ལ་བར་ཆད་མི་ཡོང་བ་དང་། བོད་གཞིས་བྱེས་གཉིས་འབྱོར་པ་མཇལ་ཡག་གི་ཆེད་དུ་ང་ཚོས་གངས་ཅན་པ་ཡོངས་ནས་ལུས་ངག་ཡིད་གསུམ་གྱི་ལྷག་བསམ་རྣམ་དག་ཐོག་བོད་སྤྱི་པའི་གི་རྩ་དོན་ཐོག་ལས་དོན་མང་ཙམ་སྤེལ་ཐུབ་པ་ཡིན་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དང་བདེ་བ་ཐོབ་པར་ཤོག། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་མི་ཚེ་ཟེར་གྱི་ཡོད། ང་སུད་སི་ཧྥི་རི་བུར་བསྡད་ཀྱི་ཡོད། བོད་མི་སྤུན་ཟླ་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། བོད་རབ་གནས་ས་ཁྱི་གནམ་ལོ་གསར་ཚེས་ལ་ཡ། ཨ་ནི་ང་རང་ཚོ་བོད་མི་ཡོངས་ཀྱི་ཨ་ནི་དབུ་ཁྲིད་བླ་ན་མ་མཆིས་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷག་ཕྱག་གྲངས་མེད་ཕུལ་བའི་ཐོག་ནས། ཨ་ནི་མགོན་པོ་མཆོག་གིས་དབུས་པའི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་རང་གཞིས་བྱེས་གཉིས་ལ་ཡོད་པའི་ཨ་ནི་བོད་འབངས་ཡོངས་ལ་ཡང་ཨ་ནི་ང་ཚོ་རྒྱ་གར་ལྷོ་ཕྱོགས་ཧོན་སུར་རྫོང་ཁ་ཆོས་སྡེ་གྲྭ་ཚང་གི་མཁན་བླ་ཡོངས་ནས་ཨ་ནི་འཚམས་འདྲི་ལོ་གསར་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ལོ་འདིའི་ནང་ལ་ཡང་ཨ་ནི་ཚང་མ་ལོ་ཆོས་དོན་གྱི་ཨ་ནི་བྱ་བ་ག་འདྲ་བྱས་པ་ནི་འདི་གས་ཨ་ནི་གེགས་མེད་ལམ་ལྷོང་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། བོད་ཕྱི་ནང་གཉིས་ལ་གནས་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པར་སྐུ་གཟུགས་གསལ་དང་བྱ་བ་ལམ་འགྲོ། འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཁྱེད་རྣམས་ཀྱིས་ལོ་གསར་བཟང་། གོང་དུ་བརྙན་པར་དེ་ཚོ་ནི་ང་ཚོ་རླུང་འཕྲིན་ཁང་ནས་རེ་སྐུལ་ཞུས་པ་ལྟར་བརྙན་པར་བསྐུར་མཁན་བྱུང་བ་རྣམས་མར་རྒྱང་སྲིང་ཞུས་པ་ཅིག་ཡིན། བསྐུར་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ལས་རིམ་འདི་མཇུག་སྒྲིལ་བར་དུས་ཚོད་མང་པོ་ཞེ་དྲག་མི་འདུག་བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ཀུན་གླེང་ལས་རིམ་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་ཆེན་མོའི་ནང་བོད་པ་གཞས་པ་ཞིག་གིས་ཆ་ཤས་ལེན་པ་སོགས་ཀྱི་སྐོར་དང་། ཡང་བོད་ཀྱི་གཏམ་བརྗོད་ཚན་པའི་བྱུང་རིམ་དང་དམིགས་ཡུལ་དང་དེ་བཞིན་གྱི་གྲུབ་འབྲས་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། གཤམ་ལ་ད་ང་ཚོའི་ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་ལ་བོད་ནས་ལོ་ཆུང་བྱིས་པ་ཚོས་སྙན་འཇེབས་དང་ལྡན་པའི་རྒྱུན་སྲོལ་གྱི་དགའ་གླུ་བཏང་བ་ཞིག་སྙན་འབུལ་ཞུ་རྒྱུ་དང་ཆབས་ཅིག་ང་ཚོའི་ལོ་གསར་ཚེས་1་གི་དམིགས་བསལ་གྱི་ལས་རིམ་དེ་ལོ་གསར་དང་ཚབ་སྨོན་འདུན་དང་བཅས་ཏེ་མཚམས་ད་ག་བཞག་གི་ཡིན།